ད་དེ་ནི་ད་ལྟ་དུས་ཚོད་དེ་ཏོག་ཙམ་ཅིག་ང་ཚོ་ཕར་འགྱངས་འགྲོ་སོང་ང་། དུས་ཚོད་འདི་ད་ད་ལྟ་10པ་30་སྐར་མ་20་རེད་འདུག་བ། ད་འདི་ནི་ང་རྒན་ལགས་ཀྱི་ལོ་རྒྱུས་དེ་མགྱོགས་པོ་མགྱོགས་པོ་ཞུས་བྱས། ཨ་ནི་ཞེ་དྲག་མང་པོ་བཀག་མ་དགོས་བྱས། ཨ་ནི་རྒན་ལགས་ཀྱི་གསུང་བཤད་དེ་རང་གལ་ཆེན་པོ་བརྩིས་བྱས། ང་འདི་ཞུ་ཡ་ཡིན། སྨན་དགེ་རྡོ་རྗེ་དགྲ་འདུལ་ལགས་ཀྱི་ལོ་རྒྱུས་སྙིང་བསྡུས། གཞི་རིམ་སློབ། རྒན་ལགས་འདྲ་བོ་ཆ་བཞག་ན་ཨ་ནི་གཞི་རིམ་སློབ་སྦྱོང་སློབ་ཕྲུག་ཁྱིམ་སྡེ་ཡི་སློབ་གྲྭར་བསྐྱོད་སོང་འདུག་བ། ཨ་ནི་རྡ་རམ་ས་ལ་བོད་ཀྱི་སྨན་རྩིས་ཁང་ནས་སྨན་པ་སྐབས་10པ་ཐོན། སློབ་ཐོན་རྗེས་སྨན་རྩིས་ཁང་གི་སྨན་སྦྱོར་སྡེ་ཚན་དུ་སྨན་སྦྱོར་སྨན་པ་དང་སྨན་རྩིས་ཆེད་དོན་ཚོགས་ཆུང་གི་ཚོགས་མི་དང་ལས་དྲུང་གཞན། ཡང་སྐབས་དེ་ཡི་ཨ་ནི་སྨན་རྩིས་ཁང་གི་ཚོགས་ཆུང་འདྲ་མིན་ནང་ཨ་ནི་ལས་ཀ་བྱས་སོང་། དེ་རྗེས་རང་པུར་བོད་ཁྱིམ་དང་ཝཱ་ར་ཎ་སི་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་གསོ་བ་རིག་པ་ཡི་སྡེ་ཚན་དུ་སློབ་དགེའི་ལས་ཁུར་ཞུ་དང་ཞུ་མུས། རྒྱལ་སྤྱི་དང་རྒྱལ་དམངས་ཀྱི་ཚོགས་ཆེན་དང་བགྲོ་གླེང་ཚོགས་འདུ། ཟབ་སྦྱོང་སོགས་འདུ་འཛོམས་མང་དག་ཞིག་ལ་ཡང་མཉམ་ཞུགས་དང་གཏམ་བཤད་རྩོམ་ཤོག་མང་དུ་སྤེལ་སོང་། ཝཱ་ཎ་དགེ་ལྡན་སྤྱི་ལས་ཚོགས་པའི་ཚོགས་གཙོ་ཐེངས་གཉིས་དང་བོད་ཀྱི་སྨན་པའི་ལྷན་ཚོགས་ཀྱི་ལྷན་ཚོགས་ཐེངས་དང་པོ་དང་དྲུག་པ་ཡི་རྒྱུན་ལས་ཚོགས་མི། ཨ་ནི་སྐབས་བདུན་པ་ཡི་ཚོགས་གཞོན་དང་ཚོགས་གཙོ། ཝཱ་ཎ་སྨན་རྩིས་རིག་སྡེ་འགན་འཛིན། སྒྱུ་རྩལ་རིག་སྡེ་ཡི་རིག་སྡེ་འགན་འཛིན། ནི་བླང་དོར་ཞིབ་དཔྱོད་ཚོགས་ཆུང་གི་འགན་འཛིན། གསོ་རིག་སྡེ་ཚན་གྱི་འགན་འཛིན། སློབ་གྲྭ་ཡི་ཚོགས་ཆུང་འདྲ་མིན་གྱི་ཚོགས་མི། གཡུ་ཐོག་སྨན་ཁང་གི་ཚོགས་གཙོ། ཚོགས་འཛིན། འབྲས་ལྗོངས་རྣམ་རྒྱལ་བོད་ཀྱི་གསོ་རིག་བོད་ཀྱི་ཨ་ལས། འབྲས་ལྗོངས་རྣམ་རྒྱལ་བོད་ཀྱི་རིག་གཞུང་བསྟི་གནས་ཁང་གི་གསོ་རིག་སྡེ་ཚན་གྱི་འགན་འཛིན། རྒྱ་གར་རྒྱལ་ཡོངས་གསོ་བ་རིག་པ་ཡི་འཛུལ་ཞུགས་ཆེན་མོ་ཡི་ངེས་སྟོན་པ་ཐེངས་བཞི་བསྟུད་མར་ཞུས། གཞན་ཡང་གསོ་བ་རིག་པ་ཡི་འཛིན་སྐྱོང་དང་ཤེས་ཡོན་ཚོགས་སྡེ་འདྲ་མིན་ནང་ཚོགས་མི་དང་ཚོགས་གཙོ་ཡི་ལས་ཁུར་ཞུ་དང་ཞུ་བཞིན་ཡོད། མདོར་ན། ད་བར་ཡི་ཤེས་ཡོན་སྡེ་ཁག་འདྲ་མིན་ནང་དགེ་རྒན་དང་ལས་ཞོར་དུ་གསོ་བ་རིག་པ་ཡི་རྒྱུད་འགྲེལ་དེབ་ཐེར་འགའ་ཞིག་དང་པར་སྐྲུན་ཞུས་དང་ཞུ་མུས་ཡིན་པ་བཅས་ཀྱི་ལོ་རྒྱུས་མདོར་བསྡུས་ཡིན་གསུངས་འདུག་དེ་ནི་རྒན་ལགས་མཚོན་པ་འདྲ་བོ་བྱས་ན། རྒན་ལགས་རྩ་ནས་ང་གིས་ཡིན་ན་ཡ་ཁ་ཤས་སློབ་སྟོན་མང་པོ་ཞུས་མྱོང་། སྔོན་མ་དེ་ལ་ཡ་གཙོ་དར་དེ་ལ་ཡ་རྒན་རིན་པོ་ཆེ་གིས་གཙོ་དར་ཞིག་བསྐྱོན་གནང་རེད། དེའི་སྐབས་སུ་ང་སློབ་ཕྲུག་ཡིན་པའི་སྐབས་སུ་ལ་འཛུལ་ཞུགས་བྱེད་ཡ་གོ་སྐབས་རག་སོང་། དེའི་སྐབས་སུ་ཡིན་ན་རྒན་ལགས་བཀའ་དྲིན་ཆེན་པོ་ཞེ་པོ་ཅིག་དང་། ཨ་ནི་ད་ལྟ་རྒན་ལགས་ཀྱིས་དམིགས་བསལ་རྒན་ལགས་ཀྱིས་ད་ལྟ་རྒྱུད་བཞི་གི་འགྲེལ་པ་ཅིག་དེ་ནི་མ་རྒན་ལགས་ཀྱིས་དཔེ་སྐྲུན་གནང་དང་གནང་བཞིན་པ་རེད། ཨ་ནི་དེ་ཚོ་འདྲ་བོ་ཆ་བཞག་པ་ན་དེང་སང་སློབ་ཕྲུག་ལ་ཡ་དེང་སང་སྤུ་གུ་གི་ཤེས་ཚད་དང་། ཨ་ནི་དེང་སང་སྤུ་གུ་ལ་དཔེ་དེ་ཟ་ཆོག་ཆོག་དཔེ་དེ་གོ་བདེ་བོ། ཨ་ནི་ད་མང་ཆེ་ཤོས་སྤུ་གུ་དེ་ཚོ་ད་ད་ག་རང་ལ་ལྟ་དགོས་པའི་གི་རྒན་ལགས་ཀྱིས་དེབ་འདི་འདྲའི་འདྲ་བོ་ཅིག་འགྲེལ་པ་ཅིག་རྩོམ་གནང་བཞག་ཡོད་རེད། འདིར་ཡ་ཨ་ནི་ཁྱེད་རྣམ་པ་ཚོ་དོ་སྣང་ཡག་པོ་གནང་ཐུབ་ན་ཞེ་དྲག་ཡག་པོ་འདུག་འདི་དང་མ་ཟད་ཨ་ནི་རྒན་ལགས་ཀྱི་ལོ་རྒྱུས་སྙིང་བསྡུས་ད་འདི་ལ་འདི་མང་པོ་འདི་ལས་མང་ང་ད་ད་དུང་ཡོད་རེད་དེ། ད་ལས་དུས་ཚོད་ཀྱི་རྐྱེན་པས་ཨ་ནི་ང་ཞུས་མ་དགོས་པ་བྱས་ནས་ཨ་ནི་རྒན་ལགས་ལ་ཡ་གསུང་བཤད་དབུ་འཛུགས་གནང་རོགས་གནང་ཞུ་གི་ཡོད། ཐུགས་རྗེས་འགྲོ་བའི་དོན་མཛད་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སྐྱོབ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱ་འོད་ལ་ཕྱག་འཚལ་ལོ། ད་དེ་རིང་ཚོགས་ཐེངས་འདིའི་ཐོག་ཆིབས་བསྒྱུར་གནང་བའི་ཨ་ནི་ད་སྐུའི་བླ་སྨན་པས་གཙོས་པའི་ཨ་ནི་ཕྱོགས་མཐའ་ཁག་ནས་ཕེབས་པའི་ཨ་ནི་མཁས་དབང་རྣམ་པ་རེད། ད་ག་ནང་བཞིན་གྱི་ཨ་ནི་ཚོགས་ཞུགས་པ་རྣམ་པ་རེད། ཨ་ནི་ད་ག་ནང་ཝཱ་ར་ཎ་སི་གི་ཨ་ནི་དགེ་རྒན་ལས་བྱེད་སློབ་ཕྲུག་ཚང་མ་ལ་ཨ་ནི་ངས་ཐོག་མ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དངོས་གནས་བྱས་ན་ད་དེ་རིང་ཁ་སང་ང་ཚོ་ད་ཚོགས་ཆུང་Organizing Committee་འདི་ནང་ལ་ཨ་ནི་ང་ཚོ་ལས་ཀ་ཟར་ཟིར་མང་པོ་བྱས་པ་སོང་ཙང་། ཨ་ནི་ང་ཚོ་ཚོགས་མི་འདི་ནང་ལ་བཤད་ཡ་བྱས་ན་ལས་ཀ་འཐུས་ཤོར་འགྲོ་གི་འདུག་ཟེར་ནས་ང་ཚོ་ད་ང་ཚོ་བཤད་ཡ་ནང་ལ་མེད། སྡེ་ཚན་ནང་ལ་ཡོད་མ་རེད། ད་ཚང་མས་ཀྱི་ད་འདུག་ཟེར་ནས་བཞག་ཡོད་མ་རེད། ཡིན་ན་ཡང་ང་ཚོ་འདི་དཀྱིལ་འདི་ལ་ཡང་ང་ཚོ་ད་ལྟ་ག་གསུང་བཤད་གནང་མཁན་དེ་འདྲས་ད་ཅིག་མ་རག་ཕྱིར་འཐེན་བྱས་འདི་འདྲའི་རྒྱུ་མཚན་ལ་བརྟེན་ནས། ཨ་ནི་ཁ་སང་ཧོབ་ཏེ་ག་ལ་ད་ང་ཚོ་འདུག་སེ་ཉི་མ་ཁ་ཤས་སྔོན་ནས་ཨ་ནི་ ཅིག་དགོས་ཀྱི་འདུག་ཟེར་ནས་ང་ལ་བྱེད་དགོས་རེད་ཟེར་ནས་གསུང་གི་འདུག་ཨ་ནི་ལམ་སང་ད་ཁས་ལེན་བྱས་ནས་ད་ཅིག་ག་རེ་ཟེར་ད་འདི་ཁ་གསབ་འདྲ་བོ་ཅིག་བྱས་ནས་ལམ་སང་ཨ་ནི་འདུག་གྲ་སྒྲིག་བྱེད་དགོས་ཐུག་སོང་ར་འདུག་བྱས་ནས་ཡིན། ཨ་ནི་འདི་ཨ་ནི་ཁ་སང་ད་དང་པོ་འདི་ག་ས་ད་ཊོ་པིག་འདི་ང་འཆར་གཞི་མེད་པ་སོང་ཙང་ཨ་ནི་ཧོབ་སྟེ་བྱེད་དགོས་སོང་ཙང་ཨ་ནི་ཁ་སང་དགོང་དག་རང་ཅིག་ད་དེ་པ་པ་ཊོ་འདྲ་བོ་ཅིག་ཁ་སང་དགོང་དག་འདུག་བཟོས་བྱས་ནས་ད་ཡག་པོ་རང་བྱུང་མ་སོང་ར། ཡིན་ན་ཡང་ད་ཅིག་ག་རེ་ཟེར་ད་གང་ཐུབ་ཐུབ་ཅིག་འདུག་གྲ་སྒྲིག་བྱས་པ་ཡིན། ཨ་ནི་ད་སྤྱི་བཏང་ད་ཚང་མས་མཁྱེན་གསལ་རེད་ར། ང་ཨ་ནི་ཅིག་ནད་ཐོག་ལག་ལེན་གྱི་ཐོག་ལ་ཨ་ནི་མང་པོ་ཞེ་པོ་ཅིག་བཏང་ཐུབ་ཀྱི་ཡོད་མ་རེད། ད་ལས་དགེ་རྒན་འདྲ་བོ་བྱས། ཨ་ནི་ཅིག་ད་དེང་སང་ཡིན་ན་ཕལ་ཆེར་འཛིན་སྐྱོང་འདྲ་བོ་ཆགས་འགྲོ་བྱེད་ཀྱི་འདུག་དེ་འདྲའི་འདྲ་བོ་ཆགས་བསྡད་དུས་ཞེ་དྲག་ཡོད་མ་རེད། ཡིན་ན་ཡང་ད་ཅིག་ད་ལྟ་བརྗོད་གཞི་འདི་རྐང་བམ་གྱི་སྐོར་ལ་གསུངས་འདུག་ར། རྐང་བམ་སྐོར་ལ་གསུངས་སོང་ཙང་རྐང་བམ་གྱི་ན་ཚ་དེ་ཚོ་ཨ་ནི་ངས་སྔོན་མ་ཆུང་ཆུང་སྐབས་ལ་ཡང་མང་པོ་ཨ་ནི་མཐོང་མྱོང་། ཡིན་ན་དེ་དུས་དོ་སྣང་ད་ཡོད་མ་རེད། ཨ་ནི་ད་གཞུག་ལ་ཡང་རྐང་བམ་སྐོར་ལ་ཏོག་ཙམ་ཏོག་ཙམ་མཐོང་མྱོང་། ཨ་ནི་ཁོ་རང་ང་རང་རང་གིས་ཕྲན་བུ་ཕྲན་བུ་སྨན་བཅོས་འདྲ་བོ་བྱས་མྱོང་། དེ་འདྲས་ཀྱི་ད་མྱོང་བ་ཡང་ཏོག་ཙམ་ཡོད་སོང་ཙང་ཨ་ནི་ཡང་ཕན་ཐོགས་ན་ཡང་ཏོག་ཙམ་ཡོང་གི་རེད་བསམ་གྱི་ནས་ཨ་ནི་འདུག་སེ་ད་ཞུ་ཡ་དེ་གཙོ་བོ་འདྲ་བོ་འདི་འདྲས་བྱས་ཡིན། ཨ་ནི་ད་དེ་རིང་གི་ད་ངེད་ཀྱི་བརྗོད་གཞི་འདི་རེད་བ། རྐང་བམ་གྱི་སྐོར་ལ་རེད། ད་རྐང་བམ་གྱི་བརྗོད་གཞི་གཙོ་བོ་དེ་ངས་ད་གོ་བདེ་པོ་བདེ་པོ་འདྲ་བོ་བྱས་ནས་ཞུས་ན་རེད་བ། གཙོ་བོ་ས་བཅད་ད་བརྒྱད་ཀྱི་ཐོག་ལ་ཞུ་གི་ཡིན། དང་པོ་དེ་རྐང་བམ་གྱི་མིང་། གཉིས་པ་དེ་རྐང་བམ་གྱི་ངོ་བོ། ཨ་ནི་ངེས་ཚིག་དེ་ནས་རྐང་བམ་གྱི་རྒྱུ་རྐྱེན། ཨ་ནི་རྐང་བམ་གྱི་དབྱེ་བ་བྱས། རྐང་བམ་གྱི་རྟགས་དེ་བྱས། རྐང་བམ་གྱི་བཅོས་ཐབས་དེ་བྱས། ཨ་ནི་རྐང་བམ་གྱི་བྱེད་སྤྱོད་བྱས། ཨ་ནི་འདི་ས་བཅད་བརྒྱད་ཐོག་ནས་རོབ་ཙམ་རོབ་ཙམ་ཅིག་ཨ་ནི་འདུག་ཞུ་ཡ་གི་ཐབས་ཤེས་བཏང་གི་ཡིན། ཨ་ནི་དང་པོ་འདི་ད་རྐང་བམ་གྱི་མིང་ཞིག་ཡོད་རེད་བ། ད་རྐང་བམ་གྱི་མིང་འདི་ད་རྒྱ་གར་གྱི་ད་ལྟ་ལེགས་སྦྱར་གྱི་གཞུང་དེ་ཚོ་དང་རྒྱ་གར་སྐད་ཐོག་ལ་ཤ་ལི་པད་ལབ་ཀྱི་ཡོད་རེད། ད་ཤ་ལི་པད་དང་ང་ཚོ་རྐང་བམ་འདི་ད་100%ད་ག་རང་རེད། ཨ་ནི་ཁྱེད་ཚོ་རྐང་བམ་བཙལ་དགོས་ཀྱི་ཡོད་ན་ཁྱེད་ཚོ་ཕ་གི་སྐབས་རེ་སྐབས་རེ་ད་འདི་བ་ཅིག་ད་ལྟ་ག་རེ་ཟེར་འདི་ནང་འགྲོ་གི་འདུག་གུ་གལ་དང་ག་བཙལ་ག་འགྲོ་དགོས་ཀྱི་ཡོད་ན་ཤ་ལི་པད་བྱས་ན་ཨ་ནི་རྐང་བམ་ཆགས་ཀྱི་ཡོད་རེད། ད་100%ད་ངེས་པ་འགྲོ་ཅིག་རེད་རེད་བ། དེ་ད་ག་རང་རེད། ད་ཡིན་ན་ཡང་དེང་དུས་སྨན་གྱི་ཨ་ནི་ཕི་ལ་རེ་སིས་ཟེར་ཞིག་འདུག་བ། འདི་ལ་ཨ་ནི་མཁས་པ་མང་པོ་གིས་དེ་བསྒྱུར་གྱི་འདུག་ད་ང་རང་གིས་100%ཐག་བཅད་ནས་འདི་རེད་ཟེར་ན་ད་ངས་ལབ་ཀྱི་ཚིག་ཐག་བཅད་ནས་ལབ་ཐུབ་ཀྱི་མི་འདུག་དེ་ཡིན་ན་ཡང་ད་ལྟ་རྒྱ་གར་གྱི་མཁས་དབང་ཅིག་ད་པུ་པུ་ས་རམ་ཧར་སིང་གཙོས་པའི་གི་ཨ་ནི་ཚེའི་རིག་བྱེད་ཀྱི་མཁས་དབང་མང་པོ་ཅིག་རེད། ཨ་ནི་ད་ག་ནང་བཞིན་གསོ་བ་རིག་པ་རེད། མང་པོ་ཅིག་གི་གཞུང་དང་དེབ་དང་འདི་ཚོ་ནང་ལ་ཨ་ནི་གསུང་ཡ་འདི་ཨ་ནི་རྐང་བམ་འདི་ཕི་ལ་རེ་སིས་ལ་བསྒྱུར་གནང་འདུག་ཡང་ཡིན་ན་ཡང་མཁས་པ་འགའ་ཤས་ཀྱིས་ཡང་ཁོང་ཚོས་ལ་ཨེ་ལི་ཕེན་ཊའི་ཊིས་ཟེར་འདི་གོ་གི་འདུག་ཡིན་ན་ཡང་ཁོ་གཉིས་དོན་དག་འདྲ་བོ་གཅིག་པ་འདྲ་བོ་རེད་ཤག་ག་ཟེར་ན་ཨེ་ལི་ཕེན་ཊའི་ཊིས་ཟེར་འདི་གི་ན་ཚ་འདི་གླང་ཆེན་རྐང་པ་འདྲ་བོ་དཔེ་སྦུག་སྐྲངས་ཞེ་པོ་བྱེད་དུ་སྐྱོ་འདི་ཨ་ནི་ཁོང་གི་ཕི་ལ་རེ་སིས་ཀྱི་ནང་དོན་ཅིག་ཡིན་ས་རེད། ག་ཟེར་ན་ཁོ་ད་ལྟ་ལིམ་ཕེ་ཊིག་ཕི་ལ་རེ་སིས་ཟེར་འདུག་བ། འདི་ཨེ་ལི་ཕེན་ཊའི་ཊིས་ཟེར་བརྩི་གི་འདུག་བ། དེ་སོང་ཙང་ཁོ་གཉིས་ཀྱི་ད་ཅིག་རྒྱུ་རྐྱེན་འདྲ་བོ་དང་ནད་གཞི་གི་ངོ་བོ་ནང་ལོགས་ད་འདྲ་བོ་འདྲ་བོ་ཅིག་ཡིན་ས་རེད། དེ་ཡིན་པ་སོང་ཙང་ཨ་ནི་དེང་དུས་ཀྱི་སྨན་གྱིས་ད་ཕི་ལ་རེ་སིས་ལ་བསྒྱུར་གྱི་འདུག་ད་ཡིན་ན་ཡང་རྒྱ་གར་གྱི་སྨན་གཞུང་དེ་ཚོའི་ནང་ལ་ད་ལྟ་དེ་ག་ས་ཤ་ལི་པད་དེ་མདོར་བསྡུས་མདོར་བསྡུས་མ་གཏོགས་ཞེ་པོ་རྒྱ་ཆེན་པོ་དེ་འདྲ་གསུངས་མི་འདུག་ད་གསོ་བ་རིག་པའི་གཞུང་ལུགས་ནང་ནས་ད་རྐང་བམ་ནས་སུ་ཙ་ན་ཨ་ནི་འདི་ལ་མཁས་དབང་མང་པོ་གིས་དཔེ་གཞུང་མང་པོ་རྩོམ་དཔེ་འདི་ལ་དཔྱད་པ་མང་པོ་བྱས་སྨན་བཅོས་མང་པོ་བྱས་ཞེ་པོ་ཅིག་ཧོན་འཐོར་ཡ་དཔེ་ང་ཚོ་གི་ད་དཔེ་ཕར་ཕྱོགས་ལ་བརྩིས་ན་ང་ཚོ་ཧོན་འཐོར་ཡ་གི་ད་ཅིག་བཅོས་ཐབས་ཡིན་ན་རེད། བརྟག་ཐབས་ཡིན་ན་རེད། ཞེ་པོ་ཅིག་རྒྱས་པོ་ཡིན་པ་འདི་འདྲ་ཅིག་ཚོར་སོང་ངས་ར། དེ་ནས་ད་ང་རང་གསོ་བ་རིག་པའི་ནང་ལ་ཁ་ཤས་རྐང་བམ་འཁྲིད་ཀྱི་རེད། ཁ་ཤས་རྐང་བམ་འཁྲིད་ཀྱི་རེད། འདི་གཉིས་ཁྱད་པར་ཡོད་ས་མ་རེད། ཨ་ནི་གཉིས་ཀ་ཡང་གདམ་ག་རེད་ཟེར་ནས་འདུས་དམར་གྱིས་གསུངས་ཡོད་རེད་ར། ཨ་ནི་མང་ཆེ་ཨའུ་བམ་བམ་འཁྲིད་ཀྱི་ཁོ་མི་ནོར་བའི་ཆེད་དུ། ཨ་ནི་ད་ཡང་མིང་ཁ་ཤས་ལ་ང་ཚོ་གཞུང་ཁ་ཤས་ནང་ལ་སྒོམ་ཆེན་ཆུ་ནད་ཟེར་འདོན་གྱི་ཡོད་རེད། ད་རྐང་བམ་མིང་ལ་སྒོམ་ཆེན་ཆུ་ནད་ཟེར་དེ་ཁོ་སྒོམ་ཆེན་དུ་སྒོམ་རྒྱབ་བསྡད་དུས་ག་ལ་ཁོ་འགྲོ་ཡ་ཞེ་དྲག་མི་འདུག་ཁོ་དཔེ་སྒོམ་རྒྱབ་རྒྱབ་དུས་ཨ་ནི་རྐང་པ་ན་སྐྲངས་ཨ་ནི་འདི་འདྲ་མང་པོ་བྱེད་ཀྱི་ཡོད་ས་རེད། ཨ་ནི་མིང་ལ་སྒོམ་ཆེན་ཆུ་ནད་ཟེར་བཏགས་རྒྱུ་འདི་འདྲ་འདུག་ཡང་གཞུང་ཁ་ཤས་ནང་ལ་ཡང་ང་ཚོ་རྐང་པ་རྒད་པོ་རྐང་ནད་ཟེར་དེ་རེད། རྒད་པོ་ཞེ་དྲག་འགྲོ་ཡ་ཡོད་མ་རེད། ཁོ་བསྡད་བསྡད་དགོས་རེད། སྐྱིལ་ཀྲུང་བྱས་ནས་བསྡད་བསྡད་པ་བསྡད་དགོས་རེད། སྔས་མ་ང་ཚོ་བོད་ལ་ནི་ཚང་མ་སྐྱིལ་ཀྲུང་བྱས་ནས་བསྡད་དགོས་ར། འདི་འདྲ་ཡུན་རིང་པོ་དུས་དུས་ག་ལ་ཨ་ནི་རྐང་པ་སྐྲངས་གང་ཚ་ནས་གོམ་པ་རྒྱག་ཡ་མེད་པ་བྱས་ཁོ་བེད་སྤྱོད་ཞེ་དྲག་མེད་པ་སོང་ཙང་འདི་འདྲ་ཆགས་ནས་སྐྲངས་ཀྱི་ཡོད་ས་རེད། ཨ་ནི་འདི་འདྲ་ཆགས་ནས་ཨ་ནི་རྐང་པ་ན་གི་ཡོད་ས་རེད། དེ་སོང་ཙང་རྒད་པོ་རྐང་ནད་ཟེར་འདི་ཚོ་མིང་གི་རྣམ་གྲངས་འདྲ་བོ་གསོ་བ་རིག་པའི་གཞུང་ནས་བྱས་ན་མིང་གི་རྣམ་གྲངས་ལ་འདི་འདྲ་འདུག་ད་སྤྱིར་བཏང་ཁོ་རང་རྐང་བམ་ཟེར་མིང་འདི་ནད་ཀྱི་རྟགས་དང་ནད་ཀྱི་གནས་ལ་ལྟོས་ནས་མིང་བཏགས་པ་རེད་ཤག་ཁོ་ནད་ཀྱི་གནས་འདི་སྤྱིར་བཏང་རྐང་བམ་ད་གཟུགས་པོ་ག་ཚོད་ལ་ཡོང་བ་རེད་དེ། ལྷག་པར་དུ་སྟོད་དང་ག་བ་ནས་ཡོང་གི་ཡོད་ཡིན་ན་ཁོ་ད་ལྟའི་གནས་སྐབས་རྐང་བམ་ཟེར་དེ་གཙོ་བོ་གནས་ས་ན་ས་ས་ཆ་གཙོ་བོ་རེད་བ་འདི་རྐང་པ་ཡིན་པ་སོང་ཙང་། ཨ་ནི་འདི་རྐང་པ་ལ་ཡོད་པ་ཙམ་དུ་མ་ཟད་ཨ་ནི་རྐང་པ་ཕ་གི་བམ་ བམ་ཟེར་དུས་ཅིག་ཁ་ཤས་བམ་སྐྲངས་ལབ་དུས་སྐྲངས་པོ་ལ་གོ་ཡ་དང་ཁ་ཤས་ཚོར་བ་མེད་པར་སྐྲངས་བསྡད་ཡ་བཟོ་འདྲ་འདི་འདྲ་ལ་གོ་བསྡད་ཀྱི་འདུག་ད་འདི་འདྲ་ཅིག་ནད་ཀྱི་རྟགས་དང་ནད་ཀྱི་གནས་ལ་བརྟེན་ནས་ཨ་ནི་རྐང་བམ་ཟེར་ནས་མིང་འདི་གཙོ་བོ་ད་འདི་འདྲའི་ཐོག་ནས་རྐང་བམ་ཟེར་ནས་ཐོགས་རེད་ཟེར། ད་རྐང་བམ་མིང་འདི་ད་འདི་འདྲ་འདུག་ད་འདི་ནང་ནས་ཞ་ལི་པ་ཟེར་ད་ཁྱེད་རང་ཚོ་འདི་ཚོ་གཙོ་བོ་བསམ་བཏང་ནས་ཞ་ལི་པ་ཟེར་འདྲ་བོ་དང་ཕི་ལ་རེ་ཟེར་འདི་ཚིག་འདི་ཚོ་ཧ་གོ་སོང་ན་ཨ་ནི་སོ་སོ་སློབ་སྦྱོང་བྱེད་ཡ་ཡོད་རེད། བཙལ་ཡ་ཡོད་རེད། དེ་འདྲ་ལ་ཕན་ཐོགས་ཀྱི་རེད་གསུང་གི་འདུག་འདི་གཅིག་བྱས། དེ་ནས་ད་ལྟ་རྒྱ་གར་གྱི་ད་ལྟ་རྒྱ་གར་ཟེར་ན་དེང་དུས་ཀྱི་ཕི་ལ་རེ་ཟེར་ཡ་འདི་ཁོང་ཚོས་ཀྱི་ཨ་ནི་ད་ལྟ་འདི་པེ་ར་སའི་ཊིག་པེ་ར་སའི་ཊིག་བརྩི་གི་འདུག་པེ་ར་སའི་ཊིག་ད་སྲིན་འབུ་ར་ད་འདི་ཨ་ནི་ད་ལྟ་ནེ་མ་ཊོཌ་ཟེར་ནེ་མ་ཊོཌ་ཝརམ་ཟེར་འདི་རའུན་ཌི་ཝརམ་གྱི་ད་ང་ཚོ་ཧུག་ཝརམ་དང་རའུན་ཌི་ཝརམ་དང་གཅིག་ག་རེ་རིང་ཝརམ་དང་མང་པོ་བརྩི་གི་ཡོད་ར། འདི་ནང་རའུན་ཌི་ཝརམ་གྱི་རིགས་གཅིག་ཡིན་ས་རེད། འདི་འབུ་འདི་གི་འབུ་ཟེར་བ་སྲིན་པེ་ར་སའི་ཊི་འདི་གི་ཨ་ནི་བྱས་པ་རེད་ཤག་འདི་འོག་དེ་གཉིས་འདུག་ཁོ་ཚོའི་གྲངས་དེ་ཚོ་གིས་ནི་ན་ཚ་འདི་བཟོ་ཡ་འདི་ཁོ་ཚོས་བཟོ་གི་ཡོད་རེད་འདིར་ཟེར་གི་འདུག་ད་འདི་ཁྱབ་ཡ་འདི་མང་ཆེ་མོ་སི་ཀི་ཊོ་བའི་ཊི་རེད་བ། ང་ཚོ་དུག་སྦྲང་གི་ད་འདི་ལ་ཡི་དུག་སྦྲང་ལ་རིགས་མང་པོ་འདུག་འདི་འདྲས་གིས་ནི་མར་སོ་བརྒྱབ་ཅིང་འདི་བརྒྱུད་ནས་མར་ཁྱབ་འགྲོ་གི་ཡོད་པ་འདི་འདྲས་ཅིག་གསུངས་ཤག་ཡིན་ན་ཡང་ད་ངས་ཞེ་པོ་ཞེ་པོ་ཁྱབ་སྟངས་ད་ཞེ་པོ་ཞེ་པོ་རེད་དེ་ད་གས་ཧ་གོ་མེད། ད་ཡིན་ན་ཡང་འདི་འདྲས་འདྲ་བོ་ཅིག་ཁོ་རང་ཚོའི་གསུང་སྟངས་འདི་འདྲས་འདྲ་བོ་ཞིག་འདུག་ད་རྟགས་དེ་ཚོ་མང་ཆེ་ད་སྐྲངས་ཡ་དང་དམར་པོ་ཆགས་ཡ་དང་སྨུག་ཏིག་ཆགས་ཡ་དང་ཨ་ནི་ཨིན་ཕི་ལེ་མེ་ཤན་ལབ་ད་འདི་འདྲས་རིགས་དེ་ཚོ་མང་པོ་ཡོང་གི་ས་རེད། སྨན་བཅོས་བྱེད་ཡ་འདི་ཁོ་རང་བསྡད་ན་ག་ས་འདྲ་འདི་ཀར་བ་མེ་ཟིན་ནས་ཅིག་སི་འདུག་ད་འདི་ཁོ་ཚོའི་སྨན་མང་པོ་ཡོད་ས། འདི་ནང་ནས་གཙོ་ཆེ་ཤོས་འདི་སྨན་འདི་བཏང་གི་ཡོད་ས་རེད། འདི་ཁོ་ཚོའི་གི་ད་ལྟ་གྲུབ་རེད། ད་ང་ཚོ་འདིའི་ཐོག་ལ་ཞེ་པོ་འདྲ་རྒྱས་པོ་ད་ཤེས་གི་མ་རེད། ད་ཡིན་ན་འདི་འདྲ་འདྲ་བོ་ཅིག་ཡོང་གི་འདུག་ད་འདི་ཁོ་ཚོའི་གི་ད་དེང་དུས་གི་བཤད་སྟངས་འདྲ་བོ་ཅིག་རེད་ཤག་ད་རྐང་བམ་གྱི་ངོ་བོ་འདི་ག་རེ་ཟེར། རྐང་བམ་ཟེར་དུས་དངོས་གནས་ག་རེ་འདུག་རེད་འདུག་ལབ་ན་ཁོ་ཁྲག་དང་རླུང་དང་ཨ་ནི་བད་ཀན་ད་ག་རེ་ཡིན་ན་འདི་ཚོ་དང་པོ་སྟོད་ཀྱི་ན་ཚ་བྱུང་ནས་སྟོད་ཀྱི་ན་ཚ་འདི་སྨད་ལ་བབས་ནས་ཨ་ནི་རྐང་པ་ལ་སླེབས་དུས་སྐབས་ལ་ཨ་ནི་རྐང་བམ་ལ་འགྱུར་གྱི་ཡོད་པ་ན་ཚ་འདི་འདྲས་རེད་ཤག་ཨ་ནི་རྐང་པ་ལ་སླེབས་དུས་སྐབས་ལ་རྐང་པ་སྐྲངས་བཤལ་བ་ཟེར་དུས་ཙ་ན་ཅིག་ག་ཚོད་འགྲོ་ཡ་དང་ལངས་ཡ་དང་འདི་འདྲས་མེད་པ་བྱས་ཨ་ནི་ཅིག་བརྐྱང་བསྐུམ་དང་བྱེད་མ་ཐུབ་པ་ཆགས་འགྲོ་དུས་ཨ་ནི་བཤལ་བ་ཆགས་ཀྱི་ཡོད་ས་རེད། འདི་འདྲས་ཆགས་ནས་ཨ་ནི་ན་ཚ་འདི་སྤྱིར་བཏང་ན་ཚ་འདི་འདྲས་ཞིག་འདུག་སྟོད་ནས་སྨད་ལ་བབས་པ་ཅིག་རེད་ཤག་ཁྲག་དང་རླུང་དང་ད་ཅིག་བད་ཀན་སོགས་འདི་འདྲས། ད་རྐང་བམ་གྱི་ངེས་ཚིག་འདི་འདི་མར་གྱི་ཅིག་གསུངས་དང་། རྐང་བམ་རྐང་བམ་དོན་གཅིག་སྟེ། མཁས་པ་སྔ་མའི་རྐང་བམ་དང་། ཕྱི་མའི་གཞན་དང་མི་ནོར་གྱིས། འ་ཡི་སྔོན་འཇུག་སྦྱར་བ་ཡིན། འ་འོག་བམ་བྲིས་ན་འགྲིག་རེད། བ་འོག་བ་མ་བམ་བྲིས་ན་འགྲིག་རེད། གཉིས་ཆ་གི་གཞུང་ནང་ལ་གཉིས་ཆ་འཐད་པ་རེད། ཁོ་ནོར་མི་ནོར་བའི་ཁྱད་པར་ལ་སྦྱར་བ་མ་གཏོགས་འདི་རེད། ད་ནད་འདི་གི་གནས་གཙོ་བོ་རྐང་པ་བྱས། ད་ལན་ངས་གོང་དུ་ཞུས་པ་ནང་བཞིན་བྱས་ནས་རྟགས་ལ་ཞ་ཡག་དང་སྐྲངས་ཡག་དང་བམ་པོ་གྱུར་པ་འདི་འདྲས་ལ་སོགས་པའི་རྟགས་ཡོད་པ་སོང་ཙང་ཨ་ནི་རྐང་བམ་ཟེར་ནས་མིང་དུ་བཏགས་ཡག་འདུག་འདི་ཚེ་ད་ད་ལན་གོང་དུ་ཞུས་པ་དེ་བྱས། ད་རྐང་བམ་གྱི་རྒྱུ་རྐྱེན་ཞུ་རེད་བ། རྐང་བམ་ན་ཡག་གི་རྒྱུ་རྐྱེན་ཞུ་རེད་བ། རྒྱུ་རྐྱེན་འདི་ད་རྐང་བམ་སྔས་མ་ཡིན་ན་རྐང་བམ་ད་མང་པོ་ཅིག་རྐང་བམ་མང་པོ་ཡོང་གི་ཡོད་ས་རེད་ར། ཡིན་ན་ཡང་ད་དེང་སང་དཔེར་ན་སྔས་མ་ལ་དྭགས་དེ་ཚོ་ནི་རྐང་བམ་ཞེ་པོ་འབོལ་པོ་ར། ད་དེང་སང་ཡིན་ན་རྐང་བམ་ཏོག་ཙམ་ཉུང་ང་འགྲོ་རྒྱུ་འགྲོ་ཞེ་དྲག་མཐོང་ཡ་མེད་རྒྱུ་འགྲོ་ཉུང་ང་འགྲོ་ཅིག་མཐོང་གི། ང་རང་འདི་བལྟས་ན་སྔས་མ་ང་མང་པོ་ཞིག་མཐོང་གི་འདུག་ར། དེང་སང་ད་མེད་རྒྱུ་ཞེ་དྲག་མེད་པ་འགྲོ་འདི་འདྲ་ཅིག་འདུག་ཉུང་ང་འདུག་ར། འདི་འདྲ་འདྲ་ཞིག་འདུག་ད་རྐང་བམ་གྱི་རྒྱུ་རྐྱེན་འདི་སྤྱིར་བཏང་རྒྱུ་འདི་འདི་འདྲ་གསུངས་ཡོད་རེད། ད་ལྟ་སྡེ་སྲིད་ལྷན་ཐབས་དང་མང་པོ་ཅིག་ལ་ལུས་ལ་གནས་པའི་ཆུ་སེར་བད་ཀན་ཁྲག་འདི་གསུམ། ཁྱད་པར་དུ་ཁྲག་སྲིན་རྐང་མེད། ཁྲག་སྲིན་ཡོད་ང་ཚོ། ཁྲག་སྲིན་རྐང་མེད་ཟླུམ་ལ་དམར་བ་ཁྲག་ལ་གནས་ཀྱི་རྩ་ནང་ཀུན་ཏུ་གཉན་ནད་ཀུན་གྱི་རྒྱུ་དང་མཛེ་ནད་ཀྱི་ཟས་སྦྱོར། ད་འདི་ཚོ་འཁྲུགས་བྱས་ནས་ད་རྒྱུ་ཁོ་ཚོ་ལ་བརྟེན་ནས་ཨ་ནི་འདི་ཚོ་ལ་རྐྱེན་འཕྲད་ཡོང་དུས་ཨ་ནི་རྐང་བམ་ཡོང་གི་རེད་ཟེར་འདི་རེད་ཤག་ར། ད་ཡིན་ན་ཡང་ད་ང་ཚོ་རྐྱེན་འདི་དུས་བསྟུན་ཟས་སྤྱོད་བཞི་ཡོད་རེད་བ་གཙོ་བོ། ད་འདིའི་ནང་ནས་གཙོ་བོ་ཟས་དེ་ཚོ་ཨ་ནི་སྣུམ་བཅུད་ར། སྣུམ་བཅུད་ཤ་མར་བུ་རམ་ཆང་ལ་སོགས་པ་འདི་ཚོ་ད་བསྟེན་དགོས་རེད། དེ་ཡིན་ན་ཧ་ཅང་བསྟེན་ཡ་མང་དྲགས་པ། ཨ་ནི་ཇ་ཅིག་ད་ང་ཚོ་མ་སོ་ཅིག་ཡག་པོ་མ་བསྐོལ་བ་དང་འདི་འདྲའི་རིགས་དེ་ཚོ་འཐུང་ཡ་མང་དྲགས་པ། ཨ་ནི་ད་ག་ནང་བཞིན་རྡོ་ཞོ་གི་ཆུ་ཟེར་དེ་ཚོ་མཁས་པ་ཁ་ཤས་ཀྱིས་འདི་འདྲ་གསུངས་འདུག་རྡོ་ཞོ་ང་ཚོ་ཡོད་བྲག་རི་འདི་འདྲ་རྡོ་ཞོ་ཡོད་རྒྱུ་གི་བྲག་དང་རི་འདི་འདྲ་འདི་འདྲ་ནས་བབས་ཡོང་བའི་ཆུ་དེ་ཚོ་ཨ་ནི་འཐུང་བ་ཡིན་ན་ཨ་ནི་ཚང་མ་ལ་ད་འདི་ནས་ཡོང་མི་འདུག་སྐབས་རེ་སྐབས་རེ་འདི་རིགས་ཀྱི་རྐྱེན་བྱས་ན་ཡང་རྡོ་ཞོ་ཆུ་འཐུང་བ་རྐྱེན་བབས་འདི་འདྲ་ཡང་ཡོང་གི་རེད། འདི་འདྲ་གསུང་གི་འདུག་ད་ག་ནང་བཞིན་གྱི་ང་ཚོ་བམ་གྱི་ཆུ་བམ་ཆུ་ཟེར་ཏེ་བམ་ཆུ་ཟེར་ཏེ་བཏུང་ན་ཨ་ནི་བམ་ན་གི་ཡོད་ས་རེད། ཨ་ནི་བམ་ཆུ་ཟེར་ཏེ་སྤྱིར་བཏང་ཆུ་ཁོ་རང་རེད་དེ་ཡིན་ན་ཡང་ཁོ་བམ་ཆུ་དེ་མང་ཆེ་ལུ་མ་དང་ཆུ་མིག་འདྲ་བོ་དེ་འདྲ་ཡིན་ས་རེད། ལུ་མ་ཆུ་མིག་འདྲ་བོ། ད་ཡིན་ན་ཁོ་ལ་དམིགས་བསལ་ཁྱད་ཆོས་ག་རེ་ཟེར་ན་ལུ་མའམ་ཆུ་དེ་གི་གཡས་གཡོན་ལ་བ་ཚྭ་ཡོད་རེད་བ། ཚྭ་དེ་ནི་ཡོང་གི་འདུག་ཚྭ་དཀར་པོ། ཚྭ་བ་ཚྭ་དེ་མདོག་དེ་ཡང་ན་དམར་པོ། ཡང་ན་ཅིག་ཟིང་སྐྱ་འདྲ་བོ། ཏོག་ཙམ་ཅིག་ཁོ་རང་གི་མདོག་ཟིང་སྐྱ་ཅིག་ཚྭ་དཀར་པོ་རེད་བ། བ་ཚྭ་འདྲ་བོ། དེ་ནི་མིན་པ་ཏོག་ཙམ་ཅིག་མདོག་དེ་ཟིང་སྐྱ་འདྲ་བོ་དམར་པོ་དམར་སྨུག་འདྲ་བོ་དེ་འདྲའི་མ་འདྲ་འདྲ་བོ་ཡོད་ས་རེད། བམ་ཆུ་ཡོད་མཁན་དེ་ཚོ་ཡིན་ཡང་ཆུ་མིག་དང་ལོ་མ་འདྲ་བོ་ཡིན་ས་རེད། ད་འདི་འདྲའི་ང་ཚོ་ཧ་མ་གོ་ཅིག་འོག་ནས་ཆུ་གང་ནས་བམ་ཆུ་ཡིན་པ་དང་ང་ཚོ་འོག་ནས་འཐུང་དེ་འདྲའི་འཐུང་ག་ཐལ་སོང་ན་ཨ་ནི་འདི་གི་ཡང་བམ་ན་གི་རེད་ཟེར་གི་འདུག་ར། སྔས་མ་ང་ཚོ་བོད་ཀྱི་ལ་དྭགས་ལ་ཨ་ནི་ཨེམ་ཆི་བསྟན་འཛིན་ཤེས་རབ་ལགས་ང་ཚོ་ད་རྒྱུན་རིང་པོ་འདིར་སོང་ཙང་ཁབ་སྔས་མ་འདི་འདྲ་གསུངས་སོང་། ཐེངས་མ་གཅིག་ས་ཆ་ག་ས་ཡིན་ན་གཅིག་ལ་སྔས་མ་བོད་རང་བཙན་ཤོར་ཚར་སོང་བསྡད་པ་ཡིན་ས་རེད། 50 59 60 61་འདི་གཡས་གཡོན་དུ་ཡིན་ས་རེད། ས་ཆ་གཅིག་ལ་ཨ་ནི་མི་ག་ས་80་གྱ་གྲངས་ཤིག་ལབ་སོང་། དེ་འདྲ་གཅིག་དཔེ་ བམ་ཆུ་འཐུང་ནས་མཉམ་དུ་ཅིག་ཡིན་གྱི་རེད་བ། ཨ་ནི་ཆ་ཚང་དཔེ་བམ་གྱིས་ན་བྱས་ནས། ཨ་ནི་དེ་འདྲའི་ན་དུས་ག་ལ་ཨ་ནི་སྨན་བཅོས་བྱེད་པར་འགྲོ་དུས་ག་ལ་ཨེམ་ཆི་ལགས་ཀྱིས་ད་ལྟ་ང་ཚོ་སྨན་སྒར་ལབ་བཅོས་བྱས་ནས་ཕལ་ཆེར་མི་གཅིག་གཉིས་མ་གཏོགས་ཚང་མ་གསོས་ཡོད་ས་རེད། ཁ་ཤས་ཡང་རྒྱ་སྨན་འདྲ་པོ་དང་སྨན་ཁང་ཆེ་ས་དེ་འདྲ་འགྲོ་དུས་ཕལ་ཆེར་གྲོངས་ཡོད་ས་རེད། འོ་དེ་འདྲ་བྱས་ནས་བམ་ཆུ་འཐུང་ནས་ན་བའི་ལོ་རྒྱུས་དེ་འདྲ་མང་པོ་ཡོད་རེད། ཡང་འདུག་སེ་རེད། དེ་ཙང་ད་སྤྱོད་ལམ་འདྲ་བོ་འདི་གཅིག་འགྲོ་འདུག་གཅིག་དྲག་ཤུལ་ཆེ་དྲགས་པ་དང་། ཨ་ནི་ཁ་ཤས་ང་ཚོ་ད་ལྟ་རྟ་དང་དེ་ང་ཚོ་འདི་འདྲ་ཞོན་འགྲོ་དུས་མར་ས་ལ་བརྡབ་ལྷུང་། ཨ་ནི་གཡང་ལ་ལྷུང་ཡོད་ན་རྟ་ཡིས་བརྡབ་ཀྱི་ཡོད་ན་འདི་འདྲའི་གི་བརྡབ་ལྷུང་འདི་འདྲ་མང་པོ་ཡོང་གི་འདུག་ཁང་པ་ནང་རིལ་བ་ཡིན་ན་རེད། འདི་འདྲའི་དང་པོ་ཨ་ནི་གཉན་ཁ་འདྲ་བོ་ཆགས། ཨ་ནི་འགྲམ་ཨ་ནི་གཞུག་ལ་བམ་ལ་འགྱུར་འགྲོ་གི་ཡོད་ས་རེད། འདི་འདྲའི་ཡོད་རེད་ས། ཨ་ནི་ཡང་ཁ་ཤས་ང་ཚོ་རྨ་བཟོས། ཨ་ནི་རྨ་དེ་གཞུག་ལ་བམ་ལ་འགྱུར་མཁན་དེ་འདྲ་མང་པོ་ཡོད་ས་རེད། སྔས་མ་ཊི་སི་ཝི་བུ་མོ་ཅིག་ཨ་ནི་རྒྱུག་ཤར་གློད། ཁོང་ཚོ་ད་འདི་རེད། ད་རྩེད་མོ་འགྲན་བསྡུར་བྱེད་དུས་རྒྱུག་ཤར་གློད་དུས་མར་རིལ། མར་རིལ་དུས་ག་ལ་རྨ་བཟོ། རྨ་དེ་སྣང་མེད་འདྲ་བོ་བཞག་ཨ་ནི་གཞུག་ལ་ཅིག་གཉན་ཁ་འདྲ་བོ་བརྒྱབ། གཉན་ཁ་འདྲ་བྱུང་དུས་ཨ་ནི་རྨ་དེ་ཆེ་རུ་ཆེ་རུ་འགྲོ་དུས་ག་ལ་ཨ་ནི་དྲག་གི་མེད་པ་བྱས། དྲག་གི་མེད་དུས་ག་ལ་ཅན་དི་གར་པི་ཇི་ཨའི་དང་ཕ་གི་ལྡི་ལི་དེ་ཚོ་འགྲོ། ཁྱོན་ནས་མ་དྲག་ཨ་ནི་མར་སླེབས། ཨ་ནི་ད་ལྟ་ཨེམ་ཆི་ལགས་ཁོང་གི་འཁྲིས་ལ་སླེབས་གསུང་གི་འདུག་ར། སླེབས་དུས་ག་ལ་ཨ་ནི་དཔེ་སྐྲངས་ནས་དཔེ་ཟུག་ཞེ་པོ་རྒྱག་གི་འདུག་ཟེར། དེ་དུས་ཟུག་ཞེ་པོ་རྒྱབ། སྐྲངས་དཔེ་དཀའ་ལས་འདུག་ཟེར་གི་འདུག་ཨ་ནི་དེ་ནས་ཨེམ་ཆི་ལགས་ཀྱིས་ལབ་བཅོས་འདྲ་ལ་ཕུག་འདྲ་བཏུང་དུས་ག་ལ་ཆུ་ཚོད་1-2་དཔེ་སིང་དྲག་ཟུག་དེ་ཚོ་ཆག་ནས་འདི་བྱེད་ཀྱི་འདུག་ཟེར། ད་ཡིན་ན་རྙིང་པ་ཞེ་པོ་ཆགས་པ་སོང་ཙང་ཨ་ནི་དྲག་ཐུབ་ཀྱི་མི་འདུག་ཟེར། ཨ་ནི་མཐའ་མ་འདི་ད་གྲོངས་ཡིན་ཟེར། ཡིན་ན་ཡང་དེ་ག་ས་ད་ཏོག་ཙམ་བསྡད་པ་ཡིན་ཟེར། འདི་གི་ཕན་སྐྱེད་བྱུང་ཡིན་ཟེར། ཏོག་ཙམ་འོ་དེ་འདྲ་གསུང་གི་འདུག་བྱས་ཙང་སྐབས་རེ་སྐབས་རེ་རྒྱས་ནས་རྨ་བཟོ། ད་རྒྱས་པ་ནི་ཁ་རྨ་གི་ཨ་ནི་བམ་ལ་འགྱུར་འགྲོ་གི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ས་ཆ་བརླན་གྲང་ལ་མང་པོ་ཐལ་བ་དང་འདི་འདྲ་བྱུང་སོང་ན་ཡང་སྐབས་རེ་གྲང་བའི་གྲང་གཞི་དེ་ཚོ་བམ་ལ་འགྱུར་མཁན་འདི་འདྲ་ཡོད་རེད། འོ་འདི་གས་དེ་ད་སྤྱོད་ལམ་ཁོ་ནས་རེད། ཨ་ནི་དུས་ཀྱི་ཁོ་ནས་ཆ་བཞག་ན་དཔྱིད་ཀ་དང་དགུན་སྨད་སོས་ཀ་དེ་ཚོ་ལ་མང་ང་ལྡང་གི་ཡོད་རེད་ཟེར་འདི་གསུངས་འདུག་ཡིན་ན་ཡང་མང་ཆེ་དེ་ད་ལྟ་མང་པོ་ཅིག་གི་ནང་ལ་ཨ་ནི་དཔྱིད་ཀ་དེ་མང་ང་ལྡང་གི་འདུག་ཟེར་ནས་འདི་འདྲ་གསུང་གི་འདུག་གསུང་ཡ་ད་འདི་འདྲ་ད་དཔྱིད་ཀ་དགུན་སྨད་སོས་ཀ་གསུངས་འདུག་སྟེ། འདི་ནང་ནས་དཔྱིད་ཀ་དེ་གཅིག་གནམ་གཤིས་ཁྱད་པར་རོ། ཁོ་རང་དུས་ཚོད་ཁྱད་པར་རོ། འདི་འདྲ་གི་ད་བད་ཀན་ལྡང་ཡའི་དུས་ཚོད་རོ་ག་རེ་ཅིག་འཁེལ་གི་ཡོད་ན་འདི་གི་ཨ་ནི་མང་ང་ལྡང་གི་ཡོད། ན་ཡ་ད་ག་དུས་ཡིན་ན་ན་གི་ཡོད་ས་རེད། འོ་འདི་འདྲ་ཅིག་གསུང་གི་འདུག་ད་ག་ནང་བཞིན་གདོན་བརྗོད་རོ། གདོན་འདི་ད་འདི་རེད། ཀླུ་དང་འདི་རྒྱབ་ལོགས་ལ་ཅིག་ཡིན་ཡ། ད་དེ་ལ་ད་ལྟ་དུས་སངས་རྒྱས་སུ་ལྷན་ཐབས་ནང་ལ་ཁྱད་པར་ཀླུ་གཉན་ས་བདག་དེའི་རྒྱུད་ལ་ཅིག་རྐྱེན་ཟིན་ཁ་ལ་གདོན་གྱི་རྐྱེན་ཅིག་གསུངས་འདུག་བ། བྱས་ཙང་ཀླུ་གཉན་ས་བདག་ཚང་མ་གསུངས་ཡོད་རེད། བཙན་དང་རྒྱལ་པོ་དང་ཚང་མ་གསུངས་ཡོད་རེད། ད་རྒྱབ་ལོགས་ལ་གནོད་པ་འདི་འདྲ་ཡོད་རེད་གསུངས་ཡོད་རེད། འདིའི་ནང་ནས་གཙོ་བོ་ར་བ་འདི་ཀླུའི་ན་ཚ་འདི་གཙོ་བོ་རེད་ཤག་ར། ཀླུ་གི་རྒྱབ་རྟེན་འདི་གཙོ་བོ་རེད་ཤག་འདི་ཡིན་པ་སོང་ཙང་ང་ཚོ་དཔེར་ན་ཆ་བཞག་ན་ད་ལྟ་རྐང་བམ་གྱི་ན་ཚ་ལ་ཀླུ་བདུད་18་སྤྲད་དགོས་ར། ཀླུ་བདུད་18་སྤྲད་དུས་ག་ལ་ཀླུ་བདུད་18་མ་ལབ་ཟེར་ལབ་གི་ད། རྐང་བམ་ན་ཚ་ཀླུ་བདུད་18་ལབ་དུས་གུ་གུ་18་ཟེར་ལབ་དགོས་རེད། ཀླུ་བདུད་18་ལབ་ན་ཨ་ནི་འགྲིག་གི་ཡོད་མ་རེད། དེ་རིང་ལབ་གི་འདུག་བྱས་ཙང་ཁོ་ཀླུ་གི་གནོད་པ་ད་ལྷག་པར་དུ་རྐང་བམ་འདི་ལ་ཤུགས་ཆེན་པོ་ཡོད་ས་རེད། འདི་ནས་གསུང་གི་འདུག་བྱས་ཙང་ད་ག་ནང་བཞིན་ཡང་གང་ནད་གཞི་གི་རྐྱེན་བྱས་ནས་དཔེར་ན་ཆ་བཞག་ན་ཕོ་བ་གི་ན་ཚ་ཡུན་རིང་པོ་ཆགས། རྙིང་པ་ཆགས། ཨ་ནི་ཡུན་རིང་པོ་རིང་པོ་ཆགས་དུས་ག་ལ་གང་ཚ་ནས་ཕོ་བའི་ན་ཚ་དེ་ཡང་ཅིག་སྨུག་པོ་རྒྱུ་ག་འདྲ་ཆགས་ནས་བམ་ལ་འགྱུར་མཁན་དེ་འདྲ་ཡོད་རེད་ས། ད་ག་ནང་བཞིན་གྱི་ཨ་ནི་གྲང་གཞིའི་རིགས་ན་ཚ་འདི་ཚོ་ཁ་ཤས་ཡང་རྙིང་པ་རྙིང་པ་ཆགས་དུས་གང་ཚ་ནས་བམ་ལ་འགྱུར་འགྲོ་མཁན་དེ་འདྲ་ཡོད་ས་རེད། བྱས་ཙང་འདི་ཚོ་བམ་གྱི་དུས་མཐུན་ཟས་སྤྱོད་དང་ནད་གཞི་ལ་སོགས་པ་ག་རེ་ཡིན་ན་ད་འདི་ཚོ་བམ་གྱི་རྒྱུ་རྐྱེན་འདི་ཚོ་གཙོ་བོ་འོ་འདི་ཚོ་གྲངས་འདི་ཚོ་རེད་འདུག་དེ་ནས་རྐང་བམ་གྱི་དབྱེ་བ་ཞིག་རེད་བ། ད་ང་རང་ཚོ་གཞུང་གི་ནང་ལ་གསོ་བ་རིག་པའི་གཞུང་ནས་བསྟན་རྒྱུ་དང་རྒྱ་གར་གྱི་ད་ཚེའི་རིག་བྱེད་ད་འདི་ཚོ་གཞུང་ནས་བསྟན་རྒྱུ་ཚོ་རླུང་མཁྲིས་བད་ཀན་ཁོ་རང་གཞི་ལ་བཞག་གི་འདུག་རླུང་ལས་གྱུར་པའི་རྐང་བམ། མཁྲིས་པ་ལས་གྱུར་པའི་རྐང་བམ། བད་ཀན་ལས་གྱུར་པའི་རྐང་བམ་ཟེར་ནས་རླུང་མཁྲིས་བད་ཀན་རྟགས་སོ་སོ་ལ་བསྟན་ཡོང་གི་འདུག་རྐང་པ་སྐྲང་བ་དང་འདི་ཚོ་ཡིན་པ་བྱས། དེ་མ་གཏོགས་གཞན་རླུང་མཁྲིས་བད་ཀན་སོ་སོ་གི་རྟགས་གཅིག་པུ་བསྟན་གྱི་འདུག་ད་འདི་མ་ཡིན་པའི་ང་རང་ཚོའི་གཞུང་གི་ད་མན་ངག་གཞུང་དུ་གཞན་དག་ནང་ལ་བམ་ལ་དཀར་ནག་ཁྲ་གསུམ་ཟེར་ནས་བཤད་ཀྱི་འདུག་ད་དཀར་ནག་ཁྲ་གསུམ་ཡང་ཉེ་བའི་སྒོ་ནས་དང་ཨ་ནི་གནས་ཀྱི་སྒོ་ནས་དབྱེ་བ་ཕྱེ་གི་འདུག་དཔེར་ན་ཉེ་བའི་སྒོ་ནས་དབྱེ་བ་ཕྱེ་དུས་ཨ་ནི་མཁྲིས་པའི་བམ་ཡིན་ན་འདི་ནག་པོ། རླུང་གི་བམ་ཡིན་ན་ཁྲ་བོ། བད་ཀན་གྱི་བམ་ཡིན་ན་དཀར་པོ། ཡང་འདི་མེད་ན་རླུང་བམ་དཀར་པོ། ཨ་ནི་ཁ་ས་རླུང་ཁྲག་ཡིན་ན་ཁྲ་བོ། ཁྲག་མཁྲིས་ཡིན་ན་ཁྲག་མཁྲིས་གཉན་སྟོང་པ་ཡིན་ན་ནག་པོ་ཟེར། རླུང་དཀར་ནག་ཁྲ་གསུམ་འདི་ནི་དབྱེ་བ་ཕྱེ་གི་འདུག་ཉེ་བའི་སྒོ་ནས་ཕྱེ་ན། ཡང་གནས་ཀྱི་སྒོ་ནས་དབྱེ་བ་ཕྱེ་དུས་ག་ལ་ང་ཚོ་དཀྱིལ་ལ་བབས་པ། ཕྱི་ལོགས་ཀྱི་པགས་པའི་གི་དཀྱིལ་ལ་བམ་བབས་ན་བམ་དཀར་པོ་བྱེད། ཤ་ལ་བབས་སོང་ན་ཁྲ་བོ་བྱེད། རུས་པ་ལ་བབས་སོང་ན་བམ་ནག་པོ། ཨ་ནི་འདི་ཉེས་པ་གསུམ་ལ་རེ་རེ་རེ་སྦྱར་བྱས་ནས་དཔེར་ན་དཀྱིལ་ལ་བབས་པ་ལ་ཡང་དཀར་པོ་དེ་ལ་ཡང་རླུང་མཁྲིས་པ་བད་ཀན་ནས་གྱུར་པ་གསུམ། ད་ག་ནང་བཞིན་ཤ་ལ་བབས་པ་དེ་ལ་རླུང་མཁྲིས་བད་ཀན་ཆགས། རུས་པ་ལ་བབས་པ་དེ་ལ་རླུང་མཁྲིས་བད་ཀན་ཆགས་ནས་ཨ་ནི་གྲངས་ཀ་དགུ་ལ་བརྩི་མཁན་དེ་འདྲ་ཡོད། ད་འདི་ཚོ་ང་ཚོ་ནང་ལོགས་ཀྱི་དབྱེ་བ་ཕྱེ་འགྲོ་དགོས་རེད། སྤྱིར་བཏང་ད་རླུང་མཁྲིས་བད་ཀན་གསུམ་གཞི་ལ་བཞག་དགོས་རེད་བ། ཨ་ནི་འདིའི་ནང་ནས་ཚ་གྲང་གཉིས་ལ་དབྱེ་བ་ཕྱེ་དགོས་རེད། འདི་འདྲ་རེད། འདི་སོང་ཙང་འདི་ཚོ་དབྱེ་བ་ཕྱེ་སྟངས་འདི་ཚོ་རེད་ཤག་ཡང་རྐང་བམ་ཁ་ཤས་གྱེན་དུ་འཕྱུར་བ་དང་གྱེན་དུ་མི་འཕྱུར་བ་ཟེར་ནས་འདི་ནི་གྱེན་དུ་འཕྱུར་བ་ཚོ་སྟོད་ལ་ཡང་ཚང་དགོས་རེད། ད་སྟོད་ལ་འདི་དུས་ག་ལ་གཉན་སྨན་འདི་ཚོ་བཏང་མ་ཆོག་ར། ཨ་ནི་བྱས་ཙང་གཅིག་རེད། ཡང་གྱེན་དུ་མ་འཕྱུར་མཁན་ཡང་རིགས་གཅིག་བྱས་ནས་གྱེན་དུ་འཕྱུར་མ་འཕྱུར་གྱི་རིགས་གཉིས་ཤིག་དགོས། འདི་ཚོ་ལྷན་ཐབས་ནང་ནས་གསུང་གི་རེད་ར། འདི་གཅིག་རེད། ད་ཡང་གཉན་བམ་འདི་ཚོ་ཡང་ཁ་ཤས་ཡང་གཉན་ཁ་བམ་ལ་འགྱུར་ཀྱོག་གཉན་བམ། ཡང་ད་ནི་ང་ཚོ་དབ་འགྲམས་དང་དེ་བབ་ལུང་སོང་བ་འདི་ཅན་གྱི་བམ་ལ་འགྱུར་ཀྱོག་དེ་ཚོ་དབ་བམ། ད་ག་ནང་བཞིན་ཆུ་གི་ན་ཚ་བྱུང་དང་པོ། ཨ་ནི་གཞུག་ལ་བམ་ལ་འགྱུར་འགྲོ་མཁན་གྱི་ཆུ་བམ། ཨ་ནི་ད་ལན་རྨ་བཟོས་ནས་བམ་ལ་འགྱུར་མཁན་གྱི་རྨ་བམ། ད་ག་ནང་བཞིན་ཚིགས་དེ་ཚོ་སྐྲངས་དྲེག་གྲུམ་དེ་ཚོ་ཆགས་གཞུག་ལ་བམ་ལ་འགྱུར་འགྲོ་མཁན་གྱི་ཚིགས་བམ། ད་ག་ནང་བཞིན་གཉན་ཁ་ཡོད་བསྡད་མཁན་གྱི་ཨ་ནི་ཡང་གཞུག་ལ་ཨ་ནི་པའི་རུས་པ་དང་གཏིང་ལ་པའི་ཟུག་ནས་ཨི་ཁུང་དུ་པའི་གཅིན་སྙི་ནང་བཞིན་དུ་ཐོན་འགྲོ་མཁན་གྱི་བམ་མཐིང་ནག་ཟེར་རོ། དེ་འདྲས་ཀྱི་དབྱེ་བ་འོ་དེ་འདྲས་ཡང་མང་པོ་ཕྱེ་གི་འདུག་གཞུང་དེ་ཚོ་ནང་ལ་དབྱེ་བ་ད་བམ་ལ་དབྱེ་བ་འོ་ད། སྤྱི་དང་རླུང་མཁྲིས་བད་ཀན་ཁྱད་པར་དུ་དཀར་ནག་ཁྲ་གསུམ་ཨ་ནི་གྱེན་དུ་འཕྱུར་མ་འཕྱུར་ཨ་ནི་གཉན་བམ་དམ་བམ་ལ་སོགས་པ་དབྱེ་བ་འོ་འདི་འདྲས་ཟེར་ནས་ཕྱེ་གནང་གི་འདུག་ར། བམ་གྱི་དབྱེ་བ་འདི། ད་བམ་གྱི་རྟགས་ཅིག་ཡོད་ར། རྐང་བམ་གྱི་རྟགས་འདི། རྐང་བམ་གྱི་རྟགས་འདི། སྤྱིར་ད་ང་རང་ཚོ་གི་ད་ལྟ་འདི་ཁ་སང་ང་རང་ཚོ་གི་ད་རྒྱུད་བཞི་རེད། འདི་མ་ཡིན་པའི་གཞུང་དེ་ཚོ་ནང་ལ་མང་ཆེ་རླུང་མཁྲིས་བད་ཀན་དབྱེ་བ་ཕྱེ་གི་ར། ཨ་ནི་ཅིག་རླུང་གི་བམ་ཡིན་ན་ཅིག་མདོག་ནག་པོ་ཡོད་རེད། རྩུབ་པོ་ཡོད་རེད། མཁྲིས་པ་ཡིན་ན་ཅིག་རེག་བྱ་ཚ་བ་ཡོད་རེད། ཨ་ནི་ཅིག་མདོག་དམར་སེར་ཡོད་རེད་ཟེར་རོ། ད་འདི་འདྲ་ཡོང་གི་ར། བད་ཀན་ཡིན་ན་ཅིག་སྐྲངས་ཀྱི་རེད། ཅིག་ཅིག་ཟེར་རོ། དཀར་པོ་ཡོད་རེད་ཟེར་རོ། འདི་འདྲ་གི་ད་རླུང་མཁྲིས་བད་ཀན་གཞི་བཞག་ནས་ཨ་ནི་དབྱེ་བ་དང་རྟགས་དེ་ཚོ་འདུག་གསུང་གི་ཡོད་ར། ད་ཁྱད་པར་དུ་ར་འདི་ལ་དམིགས་བསལ་གྱི་འདི་ཅིག་བྲིས་འདུག་ཁྱད་པར་དུ་རྐང་པའི་རྟིང་པ་གྱེན་དུ་འཐེན་ཞིང་འདེགས་པ་ལ་ཞེས་སོ། ད་འདི་རྐང་བམ་ལ་དམིགས་བསལ་གྱི་རྟགས་འདི་ནི་འདུག་ར། འདི་ངས་ཀྱིས་མཐོང་མྱོང་ར། ཁོ་རྐང་པ་བཙུགས་ཐུབ་ཀྱི་མ་རེད། རྐང་པ་ང་ཚོ་ད་ས་ལ་བཙུགས་ནས་འགྲོ་དགོས་རེད་བ། རྐང་པ་ས་ལ་བཙུགས་ཐུབ་ཀྱི་མ་རེད། ཐུབ་མེད་སོང་ཙང་འདི་བྲང་རྐང་པའི་དཀྱིལ་ཞིག་འདུག་བ། རྐང་པའི་དཀྱིལ་དེ་ས་ལ་བཙུགས་ཀྱི་རེད། མཛུབ་དེ་མེད་ན་ཡང་འདི་སང་བཙུགས། འདི་རྟིང་པ་ཞིག་ར། རྟིང་པ་དེ་གྱེན་ལ་ཡང་བཀྱག་འོང་གི་རེད། རྟིང་པ་འདི་འདྲ་སེ་མ། ཨ་ནི་འདུག་སེ་མར་ལངས་མ་ཐུབ་བྱས་རྐང་པ་དེ་ཡར་ཐིག་ནས་ཕལ་ཆེར་ཆུ་རྒྱུས་འདྲ་བོ་ཅིག་གིས་མར་འཐེན་འགྲོ་གི་ཡོད་པ་བཟོ་འདྲ་ཅིག་རྒྱུས་པ་གིས་མར་འཐེན་གྱི་ཡོད་པ་བཟོ་འདྲ། ཡང་འདི་དེ་ད་ཁོ་གི་དམིགས་བསལ་གྱི་རྐང་བམ་དེ་ཚོ་ལ་རྟགས་དེ་འདྲ་ཡོང་གི་འདུག་ར། ངས་ཀྱང་འདི་འདྲའི་རྐང་བམ་གྱེན་ལ་འཐེན་འགྲོ་མཁན་དེ་འདྲ་ངས་མཐོང་སོང་། སྔས་མ་ང་ཚོ་དེ་ལ་ཐེངས་མ་གཅིག་སྔས་མ་ད་སྔས་མ་སྔས་མ་རེད། ད་ལོ་མང་པོ་སྔོན་ལ་ར། ཨ་ནི་དེ་ལ་སྔས་མ་རྐང་བམ་གྱི་ན་ཚ་སྐྱེ་དམན་སླེབས། ང་ཚོ་སྨན་བཅོས་བྱེད་ཐུབ་མ་རེད། མཐུན་རྐྱེན་མེད་ར། དེ་དུས་གཅིག་སླེབས་སོང་། ཨ་ནི་འདི་ད་དཔེ་ས་ལ་བཙུགས་ཐུབ་མི་འདུག་ཨ་ནི་མིས་རྒྱབ་ནས་འཁྱེར་འགྲོ་གི་འདུག་དེ་ཤ་ཁྱབ་འཁྱེར་འགྲོ་གི་འདུག་ཁོ་འདུག་བྱེད་ཐུབ་མི་འདུག་ཡ་འདུག་སུ་འདུག་མ་འདི་འདྲ་བྱས་ད་སླེབས་ཡོང་འདུག་མདུན་ལ། བྱས་ཙང་རྐང་པའི་འདི་རྟིང་ཁ་དེ་གྱེན་ལ་འཐེན་ཡ་དེ་ཁོ་རང་གི་ཡང་དམིགས་བསལ་གྱི་ཡང་ད་ན་ཚ་གཞན་དག་ལ་རྩ་ཡི་ན་ཚ་ལ་ཡོང་གི་ད་ཡོང་གི་རེད་པ། ཡིན་ན་ཡང་རྐང་བམ་ལ་དམིགས་བསལ་གྱི་འདི་ཡང་གཅིག་ཡོང་གི་འདུག་ར། ཨ་ནི་སོ་དེ་ཚོ་ཚང་མ་ཁྲག་དང་སྙིལ་དེ་ཚོ་ཆད་འགྲོ་གི་འགྲོ་པས་ད་སྟོད་ལ་ཡོད་དུས་ག་ལ་ར། ཨ་ནི་སྙིལ་དེ་ཚོ་སྐྲངས་ཆད། ཨ་ནི་སྐབས་རེ་སྐབས་རེ་ད་འོ་འདི་ཚོ་སྟོད་ལ་ཡོད་དུས་ག་ལ་རེད། ཨ་ནི་སྐབས་རེ་སྐྲངས་ཀྱི་རེད་བ། ད་རྐང་པ་དེ་ཚོ་རེད། མང་ཆེ་རྐང་སྐྲངས་ཡོང་དུས་ག་ལ་ཁ་ཤས་མཁྲེགས་པོ་ཞུ་དེ་འདྲ་རྡོ་ནང་བཞིན་ཡོད་སྐྱོ་འགྲོ། ཡང་ཁ་ཤས་འདི་འདྲའི་ཡང་མཁྲེགས་པོ་རང་མེད་དེ་མཁན། ཨ་ནི་སྐྲངས་པ་དེ་ཚོ་དེ་ཆུ་ཡོད་མཁན་དང་སྐྲངས་པ་ལ་ཆུ་མེད་མཁན་རིགས་གཉིས་ཡོང་གི་འདུག་ཡིན་ན་ཆུ་མེད་པ་སྐྲངས་པ་དེ་ཉུང་ང་ཡོད་ས་རེད། མང་ང་དེ་ཆུ་ཡོད་མཁན་དང་འདི་འདྲ་ཡོང་ས་རེད་སྐྲངས་པ། ཨ་ནི་སྐྲངས་པ་ལ་ནག་ཐིག་སྨུག་ཐིག་ཡོང་ཡ་དང་ར། ཨ་ནི་སོ་དང་ཀ་རི་སྐབས་ལ་སོ་དང་མུར་དང་བྲང་རོ་སྟོད་དེ་ཚོ་ཡང་ན་མཁན་ད་ཚོ་སྟོད་ལ་ཡོད་པ་ག་རེད་ད། ང་ཚོ་རྒྱུད་བཞི་ནང་ལ་སྟོད་ཡོད་དུས་ག་ལ་ཆུ་དང་གཅིག་དེ་ཚོ་སྐྲངས་ཀྱི་རེད་ཟེར་བྱས་པ་འོང་དེ་རེད། ཆུ་སྔོ་ནག་ཏུ་སྐྲངས་པ་མིག་དམར་པོ། ཨ་ནི་ད་དེ་ནས་ཁོ་སྟོད་ནས་རིམ་པས་སྨད་ལ་བབས་རུག་ར། ཡང་མིན་ན་ན་ཚ་ཁོ་རང་སྟོད་ནས་རིམ་པས་སྨད་ལ་བབས་རུག་རེད། ཡང་མིན་ན་ཨེམ་ཆི་གི་སྨན་བཏང་ནས་སྟོད་ནས་སྨད་ལ་རིམ་པས་བབས་རུག་ར། འོ་དེ་འདྲ་བྱས་ནས་བབས་རུག་ར། ཨ་ནི་ན་དུས་ག་ལ་སྟོད་སྨད་རི་མོ་ན་བ་ཡང་ཡོང་གི་ཡོད་དེ་འདྲ་རེད་བ། ཨ་ནི་ད་ག་ལེ་ག་ལེ་རྐང་པ་ལ་སྐེད་པ་དེ་ཚོ་བབས་སོང་ན་ཨ་ནི་ལངས་མ་ཐུབ་པ་བྱས། ཨ་ནི་ལངས་མ་ཐུབ་ག་ལ་ཁ་ཤས་ཀྱིས་སྐེད་པ་ལངས་མ་ཐུབ་ག་ལ་སྟོད་ནས་དཀྲུག་དཀྲུག་བཏང་དགོས་རེད་ཟེར་གི་འདུག་ངས་ད་བཏང་མ་མྱོང་། སྟོད་དཀྲུག་དཀྲུག་བཏང་དུས་ག་ལ་ཨ་ནི་ཡང་ལངས་ཐུབ་ཀྱི་རེད་ཟེར་གི་འདུག་འདི་འདྲ་ཟེར་གི་འདུག་ར། བྱས་ཙང་འོ་དེ་འདྲ་བྱས། ཨ་ནི་ཁ་ཤས་བརྐྱང་བསྐུམ་མི་ཐུབ། ད་རྐང་པ་ལ་བརྐྱང་བསྐུམ་བྱེད་ཐུབ་ཀྱི་མ་རེད། ད་མར་རྐང་པ་ལ་བབས་ཚར་སོང་ན་ཨ་ནི་བརྐྱང་བསྐུམ་མི་ཐུབ་པ་བཞག་འགྲོ་གི་རེད་ར། རྐང་པ་བཞག་བྱས་ནས་ཨ་ནི་འགྲོ་ཐུབ་ཀྱི་མ་རེད། ལངས་ཐུབ་ཀྱི་མ་རེད་ར། འོ་དེ་འདྲ་ཡོད་རེད། ཨ་ནི་ད་ག་ནང་བཞིན་ད་ལྟ་རྨ་བམ་དེ་ཚོ་འདུག་ག་རྨ་བམ་དེ་ཡིན་ན་ར། རྨ་བམ་དེ་ཡིན་ན་ད་རྨ་བམ་རེད་བ། རྨ་བམ་ཡིན་དུས་ང་ཚོ་ཁ་ཤས་ད་བཙེམ་དགོས་དེ་ཡོང་གི་རེད་བ། བཙེམ་ན་ཁབ་སོ་བཅད་བསྡད་ཀྱི་མ་རེད། ཁབ་ཀྱིས་འདུག་བཙེམ་ར་རལ་འགྲོ་གི་རེད། ང་ཚོ་མ་སོ་རལ་འགྲོ་གི་རེད། ཁོ་ཤ་དེ་དཔེ་དེ་སྡོད་ཐུབ་ཀྱི་མ་རེད། ཚེམ་བུ་བརྒྱབ་ནས་མ་ཐུབ་བྱས་ཚང་མ་རལ་འགྲོ་གི་རེད། ར་འདི་སོང་ཙང་ཁབ་སོ་བསྡད་ཀྱི་ཡོད་མ་རེད། རྨ་བམ་ཡིན་ན་ད་བམ་ཡིན་ན། བྱས་ཙང་ད་ལྟ་འདི་རྨ་བམ་ག་རེ་ད་ཁབ་སོ་མི་སྡོད་པ་བྱས་ནས་ཨ་ནི་ག་ཚོད་བཙེམས་པ་ཡིན་ན་ལུག་འགྲོ་གི་རེད་ར། འདི་ཨ་ནི་ད་ག་ནང་བཞིན་ཤ་དེ་ཚོ་དཔེ་སྤྱིར་བཏང་སྐྲངས་བསྡད་པ་བྱས། ཨ་ནི་ཁ་ཤས་ལ་སྨུག་ཐིག་ནག་ཐིག་འདི་འདྲ་ཡོང་གི་འདུག་འོ་འདི་འདྲ་གི་ནག་ཁྲ་ཐིག་ཁྲ་འདི་འདྲ་ཡོང་གི་རེད། ཡང་ན་ཚ་ཁ་ཤས་བམ་མིན་པ་འདི་འདྲ་ལ་ཡོང་ད་ཡོང་གི་ཡོད་རེད་ད་རེད་བ། ཡིན་ན་ཡང་བམ་ལ་ཨ་ནི་དམིགས་བསལ་གྱི་འོ་དེ་ཚོ་མང་པོ་ཡོད་རེད། དེ་ནས་རྨ་བམ་ཁ་ཤས་རེད་བ། རྨ་བམ་ཁ་ཤས་གཏིང་ལ་ཨ་ནི་འདི་ག་ས་མར་འགྲོ་བྱས་ནས་གང་ཚོད་རུས་པ་སླེབས། ཨ་ནི་རུས་པ་དེ་ཟ། རུས་པ་དེ་ཟ་འགྲོ་དུས་ག་ལ་ཨ་ནི་འདི་ནས་རེད། འདི་ག་ས་གཅིག་དེ་འདུག་ཐིག་ལ་འདུག་སེ་ཉུག་བྱས་ནས་འདུག་སེ་ལྟ་དུས་རུས་པ་ཁོ་རང་གོག་ཡོང་ནས་རུས་པ་ཆུང་ཆུང་འདི་འདྲ་འདུག་སེ་མར་རུས་པ་རྩི་གོག་ཏུ་གྱུར་འགྲོ། རུས་པ་ཆུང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 ་འདི་འདྲ་གོག་ཡོང་གི་འགྲོ། འདི་འདྲ་ད་འདི་དུས་ག་ལ་སྨན་བཅོས་བྱེད་ཐུབ་ཡ་ཁག་པོ་རེད་ལབ་པ་ར། འོ་འདི་འདྲ་ཟེར་ནས་རྨ་ཡི་སྟེང་ལ་རུས་པ་དཔེ་ནག་པོ་གྱུར། ཨ་ནི་ཡུ་ཡུ་གི་འདུག་གཙང་སེལ་བྱེད་དུས་ག་ལ་ཨ་ནི་རུས་པ་ཟི་ཟི་འདི་ཆུང་ཆུང་འདི་འདྲ་འདུག་གོག་མཁན་འགྲོ་འདི་འདྲ་བྱེད་ཡོང་རེད། ད་རུས་པ་ལ་དཔེ་སླེབས་ནས་འདི་འདྲ་ཆགས་ཀྱི་ཡོད་རེད། ཨ་ནི་འདི་མ་ཚད་པའི་ཨ་ནི་ང་ཚོ་གཞུང་གི་ནང་ན་ད་ཤ་དང་རུས་པ་ཁད་ཀྱིས་བཀྲམ་ཟེར་བྱས་པ། ཨ་ནི་ཟུག་གཟེར་ཆུང་བ་གྱུར་པ། རྐང་པ་མི་སླ་བ་ལ་ཟུག་གཟེར་ཆུང་བ་ཡོད་མ་རེད། ཁ་ཤས་ད་ཞེ་པོ་ཟུག་གཟེར་དེ་འདྲ་ཡོད་རེད། ཨ་ནི་ཁ་ཤས་ལ་ཟུག་གཟེར་དེ་ཙམ་མེད་པ་དེ་འདྲ་ཡོད་རེད་བ། འོ་དེ་འདྲ་ཡོད་རེད། རྐང་པམ་དེ་ཚོ་སྤྱི་བཏང་གི་ནད་རྟགས་ད་སྤྱི་ཡོངས་དེ་ཚོ་ནད་རྟགས་དེ་འོ་དེ་འདྲ་འདྲ་བོ་ཅིག་ཡོད་རེད། ད་གཙོ་བོ་འདྲ་བོ་དེ་སྐྲངས་ཡག་དེ་བྱས། སྨུག་ཏིག་ནག་ཏིག་ལ་སོགས་པ་དེ་ཚོ་ཆགས་ཡ་བྱས། རྐང་པའི་མཐིལ་དེ་ཚོ་ཡར་བཀྱག་འོང་ཡ་དེ་ཚོ་བྱས། འགྲོ་འདུག་མ་ཐུབ་པ་བྱས་ནས་ཡང་རྐང་པ་དང་པོ་བམ་སྨད་ལ་བབས་དུས་སྐབས་ལ་ཨ་ནི་ལངས་ཐུབ་ཀྱི་མ་རེད་པ། བཞག་འགྲོ་གི་རེད་བ། ཡར་སྟོད་ལ་ཡོད་དུས་སྐབས་ལ་ཨ་ནི་ཁོང་སྟོད་ཀྱི་ན་ཚ་འདྲ་བོ་ཡོད་རེད། ཅིག་མཆུ་ཏོ་དང་དེ་ཚོ་ཚང་མ་ན་ཡ་དང་ཅིག་ཡང་གཉིད་དང་ད་དེ་ཚོ་ན་སྟོད་དེ་ཚོ་ན་བྱས་ནས་སྟོད་ལ་ཡོད་རེད་བ། འོ་འདི་དུས་སྐབས་ལ་འདི་ཆགས་ཀྱི་ཡོད་རེད། ད་འདི་ཚོ་ང་ཚོ་གི་ནད་རྟགས་དེ་ཚོའི་ཐོག་ནས་རྐང་པམ་ཡིན་པ་ངོ་མ་ཤེས་ན། ཧ་མ་གོ་ན་སོ་སོ་གི་ཐེ་ཚོམ་ཟ་ན་དོགས་པ་ཟ་ན་ཨ་ནི་གསང་བ་སྨན་གྱི་སྒོ་དང་དྲི་ཆུའི་སྒོ་ནས་བརྟག་པ་དེ་རེད། ད་སྨན་གྱི་སྒོ་ནས་དང་དྲི་ཆུའི་སྒོ་ནས་བརྟག་ཡ་དེ་ད་ནད་པ་རང་གི་དྲི་ཆུ་གིས་ཨ་ནི་འདི་བཀྲུས་པ་ཡིན་ན། ནད་པ་རང་གི་དྲི་ཆུ་གིས་བམ་འདི་བཀྲུས་པ་ཡིན་ན་ཨ་ནི་ནག་ཏིག་སྨུག་ཏིག་དང་ཡང་མིན་ན་རི་མོ་བཟོ་འདྲ་པོ་འདི་འདྲ་སླེབས་ཡོང་གི་རེད། ཤ་མདོག་འགྱུར་འགྲོ་བ་རེད། འདི་འདྲ་བྱུང་སོང་ན་ཨ་ནི་བམ་ཡིན་པའི་རྟགས་རེད་ཟེར་གི་རེད། ད་ང་ཚོ་ངོ་མ་འཛིན་འཛིན་མ་ཐུབ་ན་ཨ་ནི་ཡང་ན་ཨ་ནི་བཅའ་ཁ་གི་ཕྱེ་མ་མར་རྙིང་མཉམ་དུ་སྦྱར་བྱས་བྱུགས་ན་ཟུག་གཟེར་སྐྱེ་གི་རེད་ཟེར། ད་དེ་ཚོ་ལྷན་ཐབས་ནང་དེ་ཚོ་ལ་གསུངས་ཡོད་རེད་བ། ཨ་ནི་ད་ག་ནང་བཞིན་མཛོ་སྔོ་དྲེག་གི་གཅིན་པ་ཨ་ནི་བར་སྣང་ལ་ཟད་བྱས་ནས་ར། ཁོ་གཅིན་པ་བཏང་དུས་བར་སྣང་ལ་ཟད། ས་ལ་བབས་མ་བཅུག་བྱས་བར་སྣང་ལ་ཟད། ཨ་ནི་འདི་གིས་བཀྲུས་པ་ཡིན་ན་ཤ་མདོག་འགྱུར་འགྲོ་ཡ་དང་སྨུག་ཏིག་ནག་ཏིག་དེ་བྱུང་སོང་ན་ཡང་བམ་རེད། དེ་གསུང་གི་ཡོད་རེད། ད་ག་ནང་བཞིན་གྱི་ད་འདི་ལ་རེད་བ། ད་ལྟ་བམ་འདི་ལ་སྣུམ་བྱུག་ཁྱོན་ནས་འཕྲོད་ཀྱི་མ་རེད། བྱུག་པ་འདྲ་བོ་སྣུམ་འདྲ་བོ་བྱུག་ཁྱོན་ནས་འཕྲོད་ཀྱི་མ་རེད་ཟེར་བ་རེད། སྣུམ་བྱུག་བྱས་པ་ཡིན་ན་ཨ་ནི་ཟུག་རྒྱག་གི་ཡོད་རེད། ཨ་ནི་སྐྲངས་ཡོང་གི་རེད། འོ་འདི་འདྲ་བྱས་ནས་སྐྲངས་སྲིད་པ་རེད། ད་ཟུག་རྒྱག་གི་ཡོད་རེད། དེ་མ་སོང་ཙང་སྣུམ་བྱུག་རྩ་བ་ཉིད་ནས་འཕྲོད་ཀྱི་མ་རེད། ད་ཁོ་གལ་སྲིད་བམ་ཡིན་པ་མ་རེད་སོང་དོགས་པ་རེད་སོང་སྣུམ་འདྲ་བྱུགས་སོང་ན་ཨ་ནི་ཁོ་ཟུག་རྒྱབ་སྐྲངས་འདུག་ག་བྱེད་ཀྱི་འདུག་ན་ཨ་ནི་ཁོ་བམ་མིན་པའི་ད་འོ་དེ་འདྲ་ཞིག་ཡོད་རེད། འདི་ནས་གསུངས་པ་རེད། ད་དེ་ནས་ཁྱོན་ནས་ཐབས་ཤེས་མང་པོ་བྱས་ནས་ཁྱོན་ནས་རྟོགས་ཐུབ་ཀྱི་མི་འདུག་ན་ཨ་ནི་ཡང་ད་ལྟ་ང་ཚོ་འདི་བརྟག་དཔྱད་བྱེད་ཀྱི་འདུག་ད་ལྟ་རྒན་པ་ཚོས་བརྟག་དཔྱད་གནང་གི་འདུག་འདི་སུ་ད་དཔེར་ན་འདི་འདྲ་འདྲ་བོ་འདི་འདྲ་བཟོ་འདྲ་བོ་བྱས། དེ་སླ་ང་འདྲ་བོ་འདི་འདྲ་ཆེན་པོ་ཅིག་བཞག་སླ་ང་འདིའི་ནང་ལ་ཆུ་ཕྱེད་ཀ་ཙམ་བླུགས། ཨ་ནི་སླ་ང་འདི་ལ་ཆུ་ཕྱེད་ཀ་ཙམ་བླུགས་བྱས་ནས་ཨ་ནི་འདི་འདྲ་ད་དཀར་ཡོལ་འདྲ་བོ་གཉིས་ཀྱི་ནང་ལ་ཨ་ནི་གཅིན་པ་བླུགས། ནད་པ་གི་གཅིན་པ་བླུགས་ར། ནད་པ་གི་གཅིན་པ་བླུགས་བྱས་ནས་ཨ་ནི་གཅིག་གི་ནང་ལ་ལ་ཕུག་ཞོག་ནས་བླུགས། གཅིག་གི་ནང་ལ་ག་གུ་ཅིག་མ་བླུགས་བྱས། ཨ་ནི་འོག་ནས་མེ་བཏང་། འོག་ནས་མེ་བཏང་དུས་གང་ཚང་ནས་འདི་སླ་ང་ནང་ཆུ་ཁོལ་འགྲོ་གི་ར། འོག་ནས་ཡར་མེ་བཏང་ན་ཆུ་ཁོལ་གི་ར། ཆུ་ཁོལ་དུས་ག་ལ་ཨ་ནི་གཞུག་ལ་ལ་ཕུག་བཏབ་སྐྱོ་དེ་དམར་དམར་ཤུག་ཤུག་འདྲ་བོ་དང་ཅིག་མདོག་འགྱུར་འགྲོ་ཡ་འདི་འདྲ་ཆགས། ཆུ་གཞན་དག་དེ་གཅིན་པ་གཞན་དག་ལ་ཕུག་མ་བླུགས་འགྲོ་དེ་རང་འཇགས་བསྡད་སོང་ན་ཨ་ནི་བམ་ཡིན་ཟེར་གི་རེད། ད་འདི་འདྲ་བྱུང་སོང་ན་བྱས་ཙང་འོ་འདི་ད་ད་ལྟ་ཁྱོན་ནས་མ་རྟོགས་ཡིན་ན་ཨ་ནི་ད་ལྟ་གཅིན་པ་འདི་ག་ས་འདི་བཀོད་ནས་བཏང་ཡ་ཞིག་ལ་འོ་འདི་འདྲ་བྱེད་དགོས་རེད། ད་དེ་ཚོ་རྐང་པམ་ངོས་འཛིན་བྱེད་སྟངས་ཀྱི་སྐོར་འདི་འདི་འདྲ་ཞིག་འདྲ་བོ་ཞིག་རེད་ར། ད་ངས་ད་ཁ་སང་ང་པར་ཁ་ཤས་ཤིག་ཡོད། པར་ཁ་ཤས་ཤིག་ཡོད་དེ་ངས་དེ་པར་དེ་རྐང་པམ་པར་དེ་ཁ་ཤས་སྟོན་དགོས་བསམ་དུས། ཁ་སང་ད་བཙལ་ཁ་བྱས་ཏེ་ད་ཕོལ་ཌར་འདི་ཚང་མ་ག་པར་ཤོར་ནས་གང་ཞིག་རྙེད་ཀྱི་མ་སོང་། རྙེད་མ་སོང་། གཞན་དག་ང་པར་ཁ་ཤས་ཅིག་ཡོད་རེད་བ། འདི་སྟོན་ཐུབ་མ་སོང་། འདི་ད་ཞུ་འདི་རེད། ངས་མ་ཅིག་ག་བ་འདྲ་བྱས་ན་ད་འདི་ད་ཞེ་དྲག་ཡག་པོ་ཞིག་མཐོང་གི་མི་འདུག་ར། ནས་ད་ནས་ད་རྐང་པམ་གྱི་བཅོས་ཐབས་ཤོད་ར། རྐང་པམ་གྱི་བཅོས་ཐབས་འདི་མང་ཆེ་ན་ཚ་མང་ཆེ་རྐང་པམ་ད་ལྟ་སྔས་མ་སྔས་མ་ཨེམ་ཆི་བགྲེས་པ་དུ་འདི་འདྲས་སྔས་མ་གནང་སྲོལ་འདི་འདྲས་ཡོད་ལབ་གི་འདུག་ན་ཚ་ག་རེ་ཡིན་ནའི་བམ་ལ་གྱུར། ཨ་ནི་བམ་ལ་གྱུར་སོང་ན་སྨན་བཅོས་དེ་བྱེད་ལས་ཡ་ཡོད་རེད། དེ་འདྲའི་ལུགས་སྲོལ་ཡོད་ས་རེད། ཡིན་ན་ད་ལྟ་འདི་ལྟ་གོ་བམ་རང་རེད་བ། ད་བམ་གྱི་ཁ་ཐུག་ལ་ཨ་ནི་ཁ་ལག་ཟ་ཡ་བཏུང་ཡ་ཤོད་ར། ད་འདི་ཚོ་དཔེ་གལ་ཆེན་པོ་རེད། ད་འདི་ཚོ་གཞུང་ལ་བཤད་བཤད་རྒྱུ་དེ་འདྲ་ད་མ་རེད། སྤྱི་བཏང་གི་མཁས་པའི་གི་ད་ཅིག་ཉམས་མྱོང་གི་དེ་འདྲའི་གི་ཐོག་ནས་བྱུང་བསྡད་རྒྱུ་དེ་འདྲ་དང་འོ་དེ་འདྲའི་གི་ཐོག་ནས་རེད། ད་འདི་ཚོ་ཚང་མ་ང་རང་གི་ད་ནད་པ་འདི་ཚོ་ལ་འདི་ཚོ་ལབ་གི་ཡོད་མང་ཆེ་ལ་ར། ད་ཁ་ལག་ཟས་སྐོམ་འདི་ག་རེ་ཟེར་ན་ཟས་སྐོམ་འདི་ཇ་ཐང་དང་རྩམ་རྐྱང་འདི་འདྲ་མ་གཏོགས་སྣུམ་བཅུད་ཀྱི་རིགས། ད་ཞག་མར་བུ་རམ་ཆང་སོགས་སྣུམ་དང་བཅུད་རིགས་ཡོད་སྐྱོ་དེ་ཚོ་མང་པོ་བསྟེན་གྱི་ཡོད་མ་རེད། ལྷག་པར་དུ་ཚྭ་ཁྱོན་ནས་བཏང་ཡོད་མ་རེད། གནོད་ཆེན་པོ་ཡོད་རེད། ཚྭ་རིགས་དེ་ཚོ་ཁྱོན་ནས་བཏང་གི་ཡོད་མ་རེད། ཨ་ནི་འདི་ད་ལྟ་འདི་བག་ཕྱེ་ཨ་ཊ་ཡོད་རེད་བ། མ་ཁ་བག་ཕྱེ་འོ་འདི་གིས་ཡང་གནོད་ཀྱི་རེད། གནོད་ཀྱི་རེད། ཡིན་ན་ཡང་ད་ལྟ་ང་ཚོ་ཨ་ཊ་འདི་ཡང་ན་ཚ་གཞན་དག་ལས་ན་ཨ་ཊ་འདི་དཔེ་གནོད་ཆེན་པོ་བརྩི་གི་འདུག་ཡིན་ན་འདིའི་ཁ་ཐུག་ལ་ཨ་ཊ་འདི་དེ་ཙམ་གྱི་ཡང་མི་གནོད་པའི་གྲངས་ལ་འགྲོ་གི་འདུག་ཨ་ནི་འབྲས་འདི་གནོད་ཀྱི་ཡོད་ས་མ་རེད། ཨ་ནི་འབྲས་ཐུག་དང་རྩམ་འདི་འདྲའི་མང་པོ་ག་ཚོད་འཐུང་ན་འཐུང་ཆོག་གི་ཡོད་ས་རེད། ཨ་ནི་བཙོང་དེ་ཚོ་ཡང་ཧ་ཅང་གནོད་ཆེ་པོ་ཡོད་ས་མ་རེད། ཁོ་ཁ་ལག་ལ་ལྟ་ཡ་དེ་ཚོ་འདི་འདི་ནི་འགྲིག་གི་ཡོད་ས་རེད། འདི་ནི་རིགས་དེ་ཚོ། ཨ་ནི་ད་མངར་མོ་རིགས་ད་ག་རེ་ཡིན་ན་ཡང་གནོད་ཀྱི་ཡོད་ས་རེད། འདིའི་ནང་ནས་ལྷག་པར་དུ་ང་ཚོ་ཇ་མངར་མོ་རིགས་ཡོད་ར། ཇ་མངར་མོ་དེ་ཚོ་ལྷག་པར་དུ་ཨ་ནི་གནོད་ཆེན་པོ་འདི་ལ་ད་ལྟ་འདི་ལ་བམ་གྱི་རིགས་ལ་འདི་ལྷག་པར་དུ་གནོད་ཀྱི་ཡོད་རེད་ཟེར་གི་འདུག་ད་ང་ཚོ་འདི་ད་ལོ་ལ་རྒྱུ་མཚན་མང་པོ་ཡོད་རྒྱུ་ར། ད་ག་ནང་བཞིན་གྱི་ཨ་ནི་མར་དང་ད་ར་ཞོ་ལ་སོགས་པ་འདི་ཚོ་འཕྲོད་ཀྱི་ཡོད་ས་མ་རེད། འདི་ཚོ་བཏང་མི་རུང་བ་རེད་ཤག་ཨ་ནི་ད་ང་ཚོ་གཞུག་ལ་ཨ་ནི་ལབ་བཅོས་བྱེད་ཀྱི་ཡོད་ར། ལབ་བཅོས་བྱེད་དུས་ག་ལ་ལ་ཕུག་བཏང་ཚར་བའི་རྗེས་ལ་ཨ་ནི་ཤ་ཏོག་ཙམ་བཏང་ན་འགྲིག་ཡོད་ས་རེད། ལ་ཕུག་བཏང་མ་བཏང་གོང་ལ་ཨ་ནི་ཤ་དང་སྣུམ་བཅུད་དེ་ཚོ་བཏང་ཆོག་གི་མི་འདུག་ཨ། འོ་འདི་འདྲ་བཏང་མི་རུང་བ་རེད་ཤག་ད་ཡང་ལ་ཕུག་བཏང་ཚར་བའི་རྗེས་ལ་ཡང་ཤ་བཏང་བ་ཡིན་ན་ཤ་རྙིང་པ་འདྲ་བོ་འདི་འདྲ་བཏང་བ་ཡིན་ན་ཡང་ན་ཚ་དེ་ལམ་སང་ལོག་རྒྱག་གི་ཡོད་ས་རེད། འདི་སོང་ཙང་ཡང་ཏོག་ཙམ་གཟབ་གཟབ་བྱེད་དགོས། བཞེས་དགོས་ཀྱི་ས་རེད། འོ་འདི་འདྲ་རེད་ཤག་ཨ་ནི་འདི་ནས་སྣུམ་ལ་དང་སྐྱུར་རེད་བ། འོ་འདི་རིགས་ལ་འཛེམ་དགོས་ཀྱི་ས་རེད། སྣུམ་དང་སྐྱུར་དང་བཅུད་དང་རོ་རེད་བ། འདི་འདྲའི་རིགས་ལ་ཨ་ནི་ཡག་པོ་ཡོད་ས་མ་རེད། འདི་ཚོ་ལ་འཛེམ་དགོས་རེད་ཟེར་གི་ད། འོ་འདི་ཚོ་ལ་དཔེ་མི་སྲིད་འདི་བྱེད་དགོས་རེད། ཨ་ནི་ཆང་སྐྱུར་མོ་དང་དཔེ་ཆང་སྐྱུར་མོ་ཟེར་ཡ་དང་འདི་ཚོ་ད་དཔེ་ལོ་ལོ་སྤང་དགོས་ཀྱི་ས་རེད། ན་ཚ་དྲག་ནས་འདི་འདྲ་ཡོད་རེད། ད་ག་ནང་བཞིན་ཇ་དང་རྩམ་པ་རྩམ་ཐུག་པགས་ཟན་ལ་སོགས་པ་འདི་ཚོ་བཏང་ཆོག་གི་ས་རེད། ཨ་ནི་ད་བམ་སྤྱི་དང་ཁྱད་པར་དུ་ཨ་ནི་ཆུ་བམ་ལ་ཡིན་ན་སྣུམ་རྩ་བ་ཉིད་ནས་ཤོར་མི་ཉན་རེད། ཆུ་བམ་ཡོད་ར། དང་པོ་ཆུའི་ན་ཚ་ཆུ་བཞིའི་ན་ཚ་ཆགས་གཞུག་ལ་བམ་ལ་འགྱུར་ཡོད་གི་ཆུ་བམ་ཡིན་ན་ཨ་ནི་སྣུམ་རྩ་བ་ཉིད་ནས་བཏང་ཆོག་གི་ཡོད་མ་རེད། ནས་འདི་ག་ས་དེ། བཏང་ཆོག་གི་མ་རེད། སྣུམ་བཏང་ན་ཆུ་བམ་ལ་སྣུམ་བཏང་སོང་ན་ཨ་ནི་ག་ཚོད་པགས་པ་དེ་གས་འགྲོ་གི་རེད། པགས་པ་གས་ནས་དོད། རྐང་པ་གས་དོད་ནས་ཨ་ནི་ཕྱི་ལོགས་ལ་ཆུ་དང་ད་པ་འདི་ཚོ་ཟགས་ཡོང་བྱས་ནས་ཨ་ནི་ན་ཚ་དེ་ཚབས་ཆེ་རུ་འགྲོ་བྱས་ནས་དྲག་མ་ཐུབ་པ་འདི་འདྲ་ཆགས་ཀྱི་ཡོད་རེད། བྱས་ཙང་སྤྱིར་ཨ་ནི་རྐང་བམ་ལ་སྣུམ་དང་བཅུད་རིགས་བཏང་མ་ཆོག་ལྷག་པར་དུ་ཡང་ཨ་ནི་ཆུ་བཞི་འདི་ཚོ་ལ་བཏང་མ་ཆོག་རེད་ཟེར་ནས་དེ་འདྲ་ད་གསུང་གི་ཡོད་རེད་ར། འོ་དེ་གཅིག་རེད་ཤག་ཨ་ནི་སྣུམ་རྩི་དང་སྐྱུར་རིགས་དེ་ཚོ་སྤང་དགོས་འདུག་ལྷག་པར་དུ། ཨ་ནི་ད་ག་ནང་བཞིན་འོ་མ་ཤ་ཆང་ལ་སོགས་པ་བཅུད་རིགས་དེ་ཚོ་སྤང་དགོས་ཡ་འདི་གཅིག་བྱས། ད་གཅིག་དྲག་ལས་ལ་སྨན་བཅོས་བྱེད་བདེ་ལོས་བྱོས་ར། འདི་ལ་བསམ་བཏང་ན་དཔེར་ན་མི་རྒན་འཁོགས་དང་གཟུགས་པོ་གཅིག་སྐམ་པོ་ཡིན་པ་དང་ཨ་ནི་ལུས་ཟུངས་སྐྱོ་བོ་ཡོད་པ་གཅིག་འདི་འདྲའི་རིགས་བྱོས་ར། འདི་ཚོའི་རིགས་དེ་ཚོ་བམ་འདི་སྨན་བཅོས་བྱེད་བདེ་དང་མགྱོགས་ཁ་དྲག་ཡོད་ས་རེད། ད་གཅིག་ཤ་རྒྱགས་པ་ཡོད་རྒྱུ་དང་རྒྱུན་དུ་ནས་ཤ་མར་སྣུམ་བཅུད་ཆེན་པོ་ཟ་བསྡད་མཁན་གྱི་མི་དང་ད་ག་ནང་བཞིན་གྱི་ཨ་ནི་ཅིག་ལུས་ཤ་སྟོབས་ཆེན་པོ་ཚོ་ཆེན་པོ་དང་ཁྲག་མཁྲིས་ཤུགས་ཆེན་པོ་ཡོད་མཁན་དར་མ་སྟོབས་ཅན་འདི་འདྲ་ཡིན་ན་བམ་གྱི་རིགས་དེ་ཚོ་སྨན་བཅོས་བྱེད་ཡ་ཏོག་ཙམ་ཁག་ཁག་ཡོད་རེད། འོ་འདི་དྲག་སྐྱེད་བྱུང་ཡ་ལ་དཀའ་ལས་ཁག་ཡོད་རེད། འོ་འདི་འདྲ་གསུང་གི་ཡོད་རེད། བྱས་ཙང་འདི་ཚོ་སྤྱི་བཏང་གི་ད་བམ་གྱི་ད་ཅིག་ག་རེ་ཟེར་ད་ཟས་སྐོམ་འདི་འདི་འདྲ་འདྲ་བོ་ཅིག་རེད་ར། དེ་ནས་བམ་གྱི་སྤྱོད་ལམ་ཆ་བཞག་ན་མེ་དང་ཉི་མ་དྲག་ཤུལ་ཉིན་མོ་གཉིད་ཨ་ནི་འགྲོ་འཆག་ད་ག་ནང་བཞིན་ཉལ་བུ་དང་རྟ་ཞོན་པ་དང་ཐེམ་སྐས་འཛེག་པ་ལ་སོགས་པ་ད་འཁྲུག་ཡག་གི་སྤྱོད་ལམ་བྱོས་ར། དྲག་ཤུལ་གྱི་རིགས་བྱོས་ར། འདི་ཚོ་འཛེམ་དགོས་རེད། ཨ་ནི་གཙོ་བོ་འདི་བསིལ་བའི་གནས་སུ་ལུས་སེམས་བདེ་བོ་བྱས་ནས་བསྡད་དགོས་ཡ། ཨ་ནི་མ་འཁྲུག་པ་བྱས་ནས་ཨ་ནི་ག་ལེ་ག་ལེ་དལ་བུ་གི་བརྐྱང་བསྐུམ་བྱེད་དགོས་ཡ་ར། བརྐྱང་བསྐུམ་སྦྱང་བཅུག་ནས་ཨ་ནི་ཏོག་ཙམ་ཕར་རྐང་པ་ལག་པ་དེ་ཚོ་འཁུམ་ཨ་ནི་འདི་ནས་འགྲོ་ཐུབ་ཀྱི་མི་འདུག་ན་ཨ་ནི་བརྐྱང་བསྐུམ་དེ་སྦྱང་ཡ། འོ་འདུག་སེ་བྱེད་དགོས་རེད། ཨ་ནི་ཡང་ད་རྩ་རྒྱུད་ལ་ཚ་ད་ཡང་རྩ་རྒྱུད་ཚ་བ་ཡོད་དུས་ག་ལ་ཡང་ཞེ་པོ་བརྐྱང་བསྐུམ་བྱས་ཤུགས་ཆེན་པོ་བྱས་འཐེན་འདྲ་མ་འདྲ་བྱས་ཡོད་ས་མ་རེད། ཡང་འགྲམ་འགྱུར་ཡ་ད་དེ་འདྲའི་ཉེན་ཁ་ཡོད་ས་རེད། འདི་པ་སོང་ཙང་རྩ་རྒྱུད་ལ་རྩ་རྒྱུད་ཚ་བ་དེ་ཚོ་ཆགས་སོང་ན་ཨ་ནི་ག་ལེ་ག་ལེ་ཨ་ནི་ཅིག་རྩོལ་བཅག་བྱས་བཅག་ཡ་ཕར་ཚུར་འགྲོ་ཡ་འགྲོ་སྟངས་དེ་འདྲ་བྱས་ཡ། འོ་དེ་འདྲས་ཞིག་ཡོད་ས་རེད། ཨ་ནི་ད་ལན་གོང་དུ་བཤད་པ་བཞིན་དྲག་སྐྱེད་མགྱོགས་ལོས་དང་ཕན་ཆོག་ཆེ་ཆུང་དེ་ལུས་ཀྱི་སྟོབས་དང་ཨ་ནི་དེ་འདྲས་ལ་འགྲོ་གི་འདུག་ཨ། ན་ཚོད་དང་སྟོབས་དང་ཡུལ་དུས་རང་བཞིན་ན་ཚོད་ནད་ཁམས་གནས་ཟེར་བ་ར་འདི་ཚོ་ལ་འགྲོ་གི་ཡོད་ས་རེད། འདི་རེད། ད་སྨན་འདྲ་བོ་ཆ་བཞག་ན་སྤྱིར་བཏང་ཁྲག་རླུང་སྟོད་ལ་ཡོད་དུས་ག་ལ་གཞུང་དེ་ཚོ་ནང་ལ་འདི་གསུང་གི་འདུག་ཨ། ཨ་ལང་གསེར་གསུམ་བཏང་དགོས་རེད། ཨ་ལང་གསེར་གསུམ་བཏང་སོང་དུས་ཨ་གར་35། གླང་ཆེན་18། གསེར་ཐང་18་རེད་བ། བྱས་ཙང་གཞུང་ཚང་མ་ནང་ན་གསུང་གི་ཡོད་རེད། ཚང་མས་མཁྱེན་གྱི་རེད། ཨ་ལང་གསེར་གསུམ་ཟེར་དེ་བཏང་དགོས་རེད་ཟེར་འདི་གསུང་གི་ར། ད་ག་ནང་བཞིན་གྱི་ཅིག་ཡང་ཕོ་བ་མ་བདེ་ཡིན་ན་ཕོ་བ་གི་སྨན་ཅིག་སེ་འབྲུའི་རིགས་དེ་ཚོ་ག་རེ་བཏང་དགོས་ཡོད་ན་སྐེད་པ་མི་བདེ་ན་སྐེད་སྨན་བཏང་བ་ལ་སོགས་པ་དེ་ཚོ་ཚང་མ་ད་སྐབས་ཐོག་ཨེམ་ཆི་གིས་གཟིགས་དགོས་དེ་འདྲ་རེད། ཨ་ནི་ད་བམ་སྟོད་ལ་ཡོད་དུས་ག་ལ་བཟི་སྨན་རིགས་ཁྱོན་ནས་བཏང་མ་ཆོག་ར། བམ་གཅིག་པོ་མ་རེད་ར། བམ་གཅིག་པོ་མ་རེད། ང་ཚོ་ཁྲག་རླུང་སྟོད་ལ་ཚང་དང་རླུང་མཐོན་པོ་ཡོད་རྒྱུ་དང་ཁྲག་འདི་ཚོ་ལ་བཟི་ཆེན་པོ་བཏང་གི་མི་འདུག་བཟི་ཆེན་པོ་དེ་ཚོ་རླུང་མཐོན་པོ་ཁྲག་རླུང་དང་སྟོད་འཚངས་དེ་ག་དེ་ཚོ་མང་པོ་བཏང་ན་གནོད་གི་རེད་ཟེར་ནས་ལབ་གི་འདུག་བྱས་ཙང་འདི་སོང་ཙང་ད་ལྟ་འདི་ག་ལ་བམ་སྟོད་ལ་ཡོད་དུས་ག་ལ་སྟོད་ལ་ཆུ་རུང་དུས་ག་དང་སྟོད་ལ་གྱེས་པའི་ཁ་ཐུག་ལ་ཨ་ནི་བཟི་སྨན་གྱི་རིགས་དེ་ཚོ་ད་ཁྱུང་ལྔ་ལ་སོགས་པ་བཟི་སྨན་རིགས་དེ་ཚོ་རྩ་བ་ཉིད་བཏང་ཆོག་གི་མ་རེད། དེ་ཚོ་བཏང་རྒྱུ་ཡོད་མ་རེད། ཨ་ནི་ད་སྨད་དུ་ད་ག་ལེ་ག་ལེ་ད་སྨད་ལ་བབས་ཨ་ལང་གསེར་གསུམ་དེ་ཚོ་བཏང་བྱས་ནས་ག་ལེ་ག་ལེ་སྨད་ལ་བབས་ཚར་སོང་ན་ཨ་ནི་གཞི་ནས་གཉན་སྨན་ག་ལེ་ག་ལེ་ལབ་བརྗོད་དུ་བྱས། གཉན་སྨན་དང་བུ་ཁྱུང་15། སེང་ལྡེང་25། ཀླུ་བདུད་18། དངུལ་ཆུ་18་ལ་སོགས་པ། ཨ་ནི་རྩ་དཀར་ཡོད་ན་བསམ་ཁྱུང་བསམ་ནག་ལ་སོགས་པ་ད་ཡོད་རེད་པ། ཆུ་ཡོད་ན་དྭངས་མ་ཆུ་འདྲེན་ལ་སོགས་པ་ད་ག་རེ་ཡིན་ན་འདི་ཚོ་ཨ་ནི་ཨེམ་ཆི་གི་ཁ་ཐུག་ཁ་ཐུག་ད་ན་ཚ་ཚང་མ་རེད་པ། ཨེམ་ཆི་གི་ཁ་ཐུག་བསམ་བཏང་ཡ་མ་གཏོགས་འདི་འདྲས་པས་འདི་ལ་འདི་བཏང་དགོས་རེད་ཟེར་100%་འདི་འདྲས་ཡོད་མ་རེད། ཚ་བ་བཅག་ཡ་ལ་པེ་ར་སི་ཊ་མོལ་བཏང་དགོས་རེད་ཟེར་ང་ཚོ་འདི་འདྲས་གསོ་བ་རིག་པ་འདི་ལ་འདི་འདྲས་ལྟ་གྲུབ་འདི་མེད་པ་བྱས་ནས་ཨ་ནི་གསོ་བ་རིག་པ་ནང་ལ་ཨ་ནི་དཔེར་ན། ཨེམ་ཆི་གསུམ་ཡོད་ན་ཨེམ་ཆི་གསུམ་གྱིས་ནད་པ་གཅིག་ལ་བལྟས་ནས་སྨན་མི་འདྲ་མི་འདྲ་སྤྲད་སྲིད་ཀྱི་ར། ཁོ་རང་གིས་བསམ་བཏང་ནས། བྱས་ཙང་ད་རྒྱལ་བ་རིན་པོ་ཆེ་ཚ་བ་བཅག་ཡ་ནི་སྨན་ད་ག་རང་གཅིག་པུ་བཏང་དགོས་རེད་ལབ་ཡོང་གི་ར། བྱས་ཙང་ང་ཚོ་གསོ་བ་རིག་པའི་གཞུང་ནས་ཨེམ་ཆི་གིས་བསམ་བཏང་ནས་བྱེད་དགོས་ཡ་དེ་མང་པོ་ཤོས་ཅིག་རེད་ཤག་ར། 100%་ནང་པ་ང་ཚོ་བསམ་བཏང་ཡ་དེ་ཨེམ་ཆི་སོ་སོ་གིས་བསམ་བཏང་ནས་བྱེད་དགོས་ཡ་དེ་རེད་ཤག་ཨ་ནི་ད་ལྕེ་དེ་ལ་སྤྱིར་བཏང་ཁོ་རང་ཅིག་ཁྲག་དང་མེ་དང་གཏར་དགོས་ཡ་དེ་རེད། སྐབས་ཐོག་གི་ན་ཚ་ལ་ལྟ་གི་འདུག་ཉེས་པ་ལ་ལྟ་གི་འདུག་བྱས་རེད། ཡིན་ན་ཡང་ད་བམ་ལ་མེ་རྒྱག་ཆོག་གི་མ་རེད་ཟེར་ནས་གསུང་གི་འདུག་ཨ། མེ་བརྒྱབ་པ་ཡིན་ན་ཨ་ནི་གཉན་གཏིང་ནག་དང་འདི་ཚོ་ལ་འགྱུར། ཨ་ནི་གང་ཚང་ཅིག་ནས་མེ་འདི་ཚོ་བརྒྱབ་སོང་ན་གང་ཚང་ཅིག་ནས་མེ་རྒྱག་ས་གི་ས་ཆ་ཞིག་ཡོད་ར། མེ་རྒྱག་ས་ས་ཆ་དེ་རྨ་ཆགས། རྨ་དེ་ང་ཚོ་གཅིན་སྙི་ན་ཚ་ནང་བཞིན་རྨ་དེ་གཏིང་རིང་དུ་རིང་དུ་རིང་དུ་ཆགས། ཨ་ནི་གང་ཚང་ནས་རུས་པ་ལ་ཐུག་རུས་པ་ལ་ཐུག་དུས་སྐབས་ལ་རུས་པ་དང་ཤ་གཉིས་ ཁ་ཆད་འགྲོ་གི་རེད་ལབ་གི་ད། ཨ་ནི་ཤ་སྐྱེ་གི་མ་རེད། རུས་པ་སྐྱོན་བྱེད་ཀྱི་ར། ཨ་ནི་ཤ་དང་རུས་པ་ཆད་འགྲོ་གི་རེད་ཟེར་ནས་འོ་དེ་འདྲ་གསུང་གི། བྱས་ཙང་བམ་སྐབས་ཐོག་ལ་མེ་བཏང་རྒྱབ་མི་ཆོག་དེ་འདྲ་གསུང་གི། ཡང་ཁ་ཤས་ལ་བམ་ལ་ཡིན་གཅིག་མིན་གཅིག་མེ་རྒྱག་དགོས་ཡོད་ན་ཨ་ནི་མེ་ཆུང་ཆུང་བརྒྱབ་ནས་འདིའི་ཤུགས་ལ་ཏར་ཆུང་ཆུང་ཅིག་བྱས་པ་ཡིན་ན་ཡང་དེ་ཕན་ཆེ་ཡོད་རེད། འོ་དེ་འདྲ་གསུང་གི་རེད་ར། ད་དེ་ནས་ད་ལོ་ང་ཚོ་ད་གསོ་བ་རིག་པའི་གཞུང་ནང་ནས་ལབ་བཅོས་བྱེད་དགོས་ར། ང་ཚོ་བམ་གྱི་རིགས་ཡིན་ན་ལབ་བཅོས་བྱེད་དགོས་ར། འོ་འདི་རེད། ད་ལབ་བཅོས་བྱེད་དགོས་དུས་ག་ལ་ད་བམ་ཡིན་པ་ངེས་པ་རྙེད་སོང་ན་ཨ་ནི་གཞི་ནས་ལ་ཕུག་གི་བཅོས་ཐབས་དེ་བྱེད་དགོས་ར། ད་ལ་ཕུག་གི་སྨན་དཀར་གྱི་བཅོས་དེ། ད་ལ་ཕུག་འདི་ག་འདྲས་ཅིག་དགོས་རེད་ཟེར་ན་ལ་ཕུག་ང་ཚོ་བོད་ལྭ་དེ། བོད་ལྭ་ང་ཚོ་ད་ལྟ་ལ་དྭགས་ལ་གཅིག་འདུག་ཆེན་པོ་ཆེན་པོ་ཅིག་འདུག་འོ་འདི་དགོས་ཀྱི་རེད་ད། འདི་མ་གཏོགས་ང་ཚོ་འདི་ལ་ཕུག་འདི་གི་ཞེ་དྲག་ཕན་ཐོགས་ཀྱི་མ་རེད། ད་ཁྱོན་ནས་མ་རག་སོང་ན་ཨ་ནི་ང་ཚོ་ལ་ཕུག་ཏོག་ཙམ་ཁ་ཚ་པོ་འདྲ་ཡོད་ན་ཨ་ནི་ཕན་གྱི་ཡོད་ས་རེད། ཡིན་ན་ཡང་འདི་ནང་བཞིན་གྱི་ང་ཚོ་བོད་ལྭ་ནང་བཞིན་ཕན་ཆེ་པོ་འདི་ཡོང་གི་ཡོད་ས་མ་རེད། བྱུང་ན་ཕ་གི་རང་སྒུག་དགོས་ས་རེད། འདི་རེད་ཤག་དེ་ནས་ལ་ཕུག་ཉར་ཚགས་བྱེད་སྟངས་འདི་ང་ཚོ་འདི་འདྲ་ཡོད་ར། ལ་ཕུག་དུས་གཅིག་ལ་ད་ཆུ་ལོ་གཅིག་ནང་ལ་ཕུག་ཐེངས་མ་གཅིག་མ་གཏོགས་སྐྱེ་གི་མ་རེད་བ། ད་ས་ཆ་འདི་མང་ཆེ། བྱས་ཙང་ལ་ཕུག་སྐྱེ་རྒྱུ་འདི་ད་ལོ་ལ་ཕུག་དཔེར་ན་གཅིག་སྟོན་ཁ་འདྲ་པོ་གཅིག་ལ་ཕུག་བྱས་པ་ཡིན་ན་ཨ་ནི་ལ་ཕུག་འདི་ས་དོང་བྲུས། ས་དོང་བྲུས་ནས་འདི་ནང་བླུགས། ཨ་ནི་ཁ་ནས་ས་བཀབ། ཨ་ནི་བཞག་བཞག་ན་ཨ་ནི་ག་དུས་གོ་སོང་ནས་འདི་ནས་བཏོན་གི་བཏོན་གི་བྱས་ན་འཕྲོ་བརླག་འགྲོ་གི་ཡོད་མ་རེད། འདི་མ་གཏོགས་གཞན་ལ་ཕུག་བཞག་བཞག་ན་སྐམ་འགྲོ་གི་ར། ཨ་ནི་བེད་སྤྱོད་བཏང་དུས་ག་ལ་རག་གི་མ་རེད་བ། བྱས་ཙང་ཁོ་ས་དོང་འོག་ལ་བཞག་བྱས་ནས་ཨ་ནི་འདུག་ག་དུས་ག་ལ་ཡར་བཏོན་གི་བཏོན་གི་བྱས་ན་དཔེ་ཡག་པོ་འདུག་འདི་ང་ཚོ་ལག་ལེན་ལ་དྭགས་དེ་ཚོ་ལ་བྱེད་ཀྱི་འདུག་ཨ། འོ་འདི་འདྲ་བོ་རེད། བྱས་ཙང་འདི་གཅིག་རེད། ད་ལ་ཕུག་གི་ཁུ་བ་འདི་ཨ་ནི་འདི་བྱེད་ཀྱི་འདུག་ལས་སླ་པོ་འདུག་སྤྱིར་བཏང་ཡིན་ན་ང་ཚོ་ལབ་དར་ཡོད། ལྕགས་འདི་ལབ་དར་ཡོད། ལབ་ཏུག་ཏུག་ཞིབ་ཞིབ་བཟོས་ཤག་འོང་འདི་ལབ་དར་རྒྱབ་ཤག་འགྲིག་འདུག་ལྕགས་སོ་སོ་ཤག་ལྕགས་སོ་སོ་འདི་གི་ལ་ཕུག་འདུག་དར་ར་བ། ལབ་དར་བྱས་ར་བ། ཨ་ནི་ཁོ་འདི་སྲིབ་མ་འདྲ་བོ་འདི་དོན་ཡོང་གི་ར་བ། འདི་དོན་ཡོང་གི་རེད། དོན་ཡོང་དུས་ཨ་ནི་རས་ཅིག་ལ་བཏུམ། ཨ་ནི་འདུག་བཙིར་ར་བ། རས་ཚགས་རྒྱབ་ར། ཨ་ནི་ཁུ་བ་བེད་ག་ཚོད་ཁོ་ནས་དོན་ཡོང་གི་འདུག་དཔེ་ཡག་པོ་ཐོན་གི་འདུག་འོ་འདི་ནས་དོན་ཡོང་གི་རེད། ཁོ་ལ་ཕུག་ཁུ་བ་དེ་འདུག་དོན་ཡོང་གི་རེད། ད་ལ་ཕུག་ཁུ་བ་དེ་དོན་ཚར་བའི་རྗེས་ལ་ཨ་ནི་དཀྲུག་དཀྲུག་བཏང་དགོས། ག་ཚོད་དཀྲུག་དཀྲུག་བཏང་ནས་ཨ་ནི་འཇུ་བདེ་བ་དང་ཨ་ནི་ནུས་པ་རྣོ་བ་དང་འདི་འདྲ་གི་ཁྱད་པར་ཡོད་སོང་དཀྲུག་དཀྲུག་བཏང་དགོས། ད་དཀྲུག་དཀྲུག་བཏང་ནས་ཨ་ནི་དཀྲུག་དཀྲུག་བཏང་བ་གཅིག་པོ་མེད་པ་གང་གི་ལྦུ་བ་དེ་ཚོ་ཕྱི་ལོགས་གཡུག་ཡ་འདྲ་བོ་འདི་འདྲ་བྱས། གཞུང་ཁ་ཤས་ནང་ལ་འདི་འདྲ་གསུངས་པ་རེད། དཀྲུག་དཀྲུག་བཏང་ཡ་དང་ལྦུ་བ་ཕྱི་ལོགས་གཡུག་ཡ་དེ་21བྱས་ཟེར་འདྲ་བོ། ཁ་ཤས་གྲོ་མ་གཅིག་གྲོ་མ་གཅིག་སྐྱོར་བའི་རིང་བྱས་ཟེར་འདྲ་བོ། འོ་འདི་འདྲ་ཡོད་རེད། ཡིན་ནའང་འདི་ཚོ་ལ་ཏག་ཏག་དེ་འགྲོ་གི་མི་འདུག་ལྦུ་བ་དེ་བཏོན་ནས་ང་འདི་འདྲ་ཅིག་བྱས་མྱོང་དུས་ལྦུ་བ་དེ་ག་ཚོད་དཀྲུག་དཀྲུག་བཏང་ནས་ལྦུ་བ་ཐོན་གྱི་འདུག་ཚང་མ་འདི་བཏོན་ཐུབ་ད་ཐུབ་ཀྱི་མི་འདུག་ར། ཡིན་ནའང་འོ་འདི་འདྲ་ལྦུ་བ་བཏོན་ཡ་དང་དཀྲུག་དཀྲུག་བཏང་ན་ཨ་ནི་ནུས་པ་རྣོ་འགྲོ་ཡ་དང་འཇུ་བདེ་བ་དང་འདི་འདྲ་གི་ཕན་ཡོན་ཡོད་རེད་ཟེར་ནས་འོ་འདི་འདྲ་གསུང་གི་འདུག་ཨ། ཨ་ནི་ད་འདི་འདྲ་གི་ཁུ་བ་བྱོས་ར། ད་ལྟ་ལབ་དར་བྱས་པའི་ཁུ་བ་བྱོས་ར། ཁུ་བ་དེ་ཨ་ནི་སྣོད་གཙང་མ་ཆག་ཀྱང་གོས་ཆག་མེད་སྐྱོ་འདི་འདྲ་ཅིག་ནང་ལ་ཁུ་བ་དེ་བླུགས། ཨ་ནི་ཁུ་བ་དེ་བླུགས་ཚར་བའི་རྗེས་ལ་འདི་ལ་གསང་སྨན་དེ་བཏབ་དགོས་རེད། ལ་ཕུག་དེ་ལ་གསང་སྨན་གསང་སྨན་འོག་དེ་འདུག་འདི་བཏབ། ཨ་ནི་ད་ལྟ་དེ་ཨ་ནི་མཚན་ཆུ་ཚོད་དང་པོ་ཙམ་བཏང་དགོས་ཟེར་ཏེ། ད་འདི་འོག་ལ་བྲིས་ར། ལ་ཕུག་འདི་བཏབ་ཡག་གི་བམ་གྱི་གསང་སྨན་འདི་མ་འདྲ་མ་འདྲ་འདུག་མཁས་པ་སོ་སོ་ཡང་མ་འདྲ་མ་འདྲ་ཡོང་གི་རེད་བ། འདི་གི་མ་འདྲ་མ་འདྲ་འདུག་ཨ་ནི་མང་པོ་ཅིག་གི་དཔེར་ན་པྲི་ཡང་ཀུ་དང་འུ་སུ་འདི་ཡོང་གི་འདུག་ར། ཨ་ནི་ལོ་མ་དང་འབྲས་བུ་ལོ་འབྲས། པྲི་ཡང་ཀུ་དེ་དུས་སུ་བཏུ་བ་ཞིག་དགོས་ཀྱི་འདུག་ར། ཨ་ནི་འདི་མ་ཡིན་པའི་གི་རྒྱ་ཚ། རྒྱམ་ཚ། གུར་གུམ། ཁྲག་འཕྲོག་པ། སྟག་ཤ་ནག་པོ། བ་ཤ་ཀ་དེ་ཚོ་གསང་སྨན་11ཅིག་སྤྲད་ཀྱི་འདུག་འདི་མ་ཡིན་པ་ཡང་ཁ་ཤས་ཁ་ཤས་ལ་འདི་ལས་ཉུང་ང་འདུག་ཡང་འདི་ལས་ཁ་ཤས་ལ་འདི་ལས་མང་ང་ཡང་རྒྱག་མཁན་འདུག་ད་འདི་སོ་སོ་ཨེམ་ཆི་སོ་སོ་གི་དཔེ་ད་རིག་པ་བཏང་རྣམ་དཔྱོད་བྱས་བེད་སྤྱོད་བཏང་གི་ཡོད་རེད་བ། འོ་འདི་འདྲའི་གི་གསང་སྨན་དེ་ཚོ་མ་འདྲ་མ་འདྲ་འདུག་ར། ད་བཏང་ཡག་གི་དུས་ཚོད་འདི་ནས་ད་ནི་གོང་དུ་ཅིག་བཤད་འདུག་བ། མཚན་ལ་བཏང་དགོས་རེད་ལབ་ཡ་དེ། ད་ནི་གང་དེ་ལ་ཅིག་བཤད་འདུག་བ། དེ་ནི་མཚན་མོ་ཆུ་ཚོད་དང་པོ་ཙམ་ལ་བཏང་དགོས་ལབ་ཡ་དེ། འདི་ང་ད་འདི་འདྲ་མཚན་མོ་ལ་བཏང་མ་མྱོང་ར། ཞེ་པོ་ཞེ་པོ་མང་པོ་བཏང་མྱོང་ཡོད་མ་རེད་བ། ཨ་ནི་ཁོ་ཞོགས་ཀས་བཏང་བཞག་ན་འགྲིག་གི་འདུག་ར། ཡིན་ན་ཡང་ཨེམ་ཆི་བགྲེས་པ་དེ་ཚོ་གསུང་ཡ་བྱས་ན་ཁོ་རང་ཚོ་གི་མཚན་ལ་བཏང་དགོས་རེད། གང་ཟེར་ན་འདི་དུས་ད་ཁུ་སིམ་པོ་ཅིག་མི་ཉལ་ཁྱི་ཉལ་ཚང་མ་ཉལ། ཨ་ནི་ཅིག་འདི་འདྲའི་སྐབས་ཐོག་ལ་ད་དོན་དང་གནོད་པ་དང་དགྲ་དང་ཅིག་འདྲ་མ་འདྲ་ཡོད་མ་རེད་བ། འདི་འདྲའི་སྐབས་ཐོག་ལ་བཏང་དགོས་རེད། ཁོ་རང་གི་དུས་ཚོད་འདི་མཚན་ལ་བཏང་དགོས་རྒྱུ་མཚན་འདི་འདྲ་བཤད་ཀྱི་འདུག་འདི་མ་ཚད་དེ་དུ་གཏོང་དུས་དེ་ནད་དེ་རྒྱབ་ཀླུ་རྒྱབ་ཀླུ་ཡིས་བྱས་པ་ཡིན་པས་ལ་ཕུག་དེ་མཚན་གྱི་དུས་མི་སྐད་བྱ་སྐད་སོགས་སྐད་རིགས་མེད་དུས་བཏང་ན་ཕན་ཆེ་བ་ཡོད་རེད། འོ་དེ་གསུངས་པ་རེད། དེ་ཡང་ནད་འདི་ཀླུ་གདོན་ག་ས་ཀླུ་ཡི་སྐྱོན་ཡོད་སྟབས། དཔེར་ན་ཆ་བཞག་ན་སྨན་ཀླུ་བདུད་18བཏང་དུས་སྐབས་ལ་གུ་གུལ་18ལབ་པ་མ་གཏོགས་ཅིག་ཀླུ་བདུད་18ཟེར་ན་ལབ་མ་ཆོག་པ་དེ་འདྲ། འོ་དེ་འདྲ་ཟེར་ནས་གསུངས་ཡོད་རེད། ཨ་ནི་སྨན་སྦྱར་དུས་སྐབས་ལ་ཡང་དེ་འདྲའི་ཏོག་ཙམ་དབང་ལག་མང་བཏང་དགོས་འདྲ་པོ་དང་དེ་འདྲ་གི་ཡང་ཡོད་ས་རེད། འོ་དེ་འདྲའི་ད་ལ་ཕུག་གི་ཅིག་ཆོ་ག་དེ་ཚོ་དེ་འདྲའི་འདྲ་པོ་རེད་ཤག་ད་ལ་ཕུག་འདི་རེད་བ་དེ། འདི་ཚོ་ལ་ཕུག་འདི་གོ་གི་འདུག་ཕར་ཕྱོགས་འདི་ལ་ཕུག་འདི་ད་འུ་ཐུག་ནས་བཏང་ཡ་མ་གཏོགས་ཡིན་ས་མ་རེད་ར། ཨ་ནི་ད་འདི་ཤུགས་ལ། ལ་ཕུག་དེ་ཡང་བཏང་རན་མ་རན་ལྟ་ཡ་འདུག་བ། ལ་ཕུག་དེ་གཏོང་མ་རན་པ་ལ་བཏང་ན་ཡང་ཁོ་ཕན་གི་མི་འདུག་བ། ཡང་གནོད་གི་རེད་བ། ཡང་ཁོ་དུས་ཚོད་ཏག་ཏག་ཅིག་ལ་བཏང་དགོས་ར། ལ་ཕུག་གཏོང་རན་མི་རན་ག་འདྲས་ལྟ་བ་ཟེར་ན། ལབ་ཤོག་གཅིག་གཅིན་པའི་ནང་བླུགས་པས། ད་ནད་པ་གི་གཅིན་པ་ནང་ལ་ལ་ཕུག་ཅིག་ཞོག་ནས་བླུགས་ན། ཨ་ནི་གཅིན་པའི་ནང་ལ་འཁྱུག་དཔེར་ན་འཁྱུག་ཅིང་མགྱོགས་པོར་དཔེ་འདུག་སེ་མར་འཁྱུག་ནས་འགྲོ་ནས་གཏིང་ལ་འགྲོ་ཡ། དེ་ལྟ་ཡང་ན་དེ་ལྟར་མ་འགྲུབ་པ་ཅིག་ཆུ་ཚོད་ཕྱེད་ཙམ་འགོར་བ་སོགས་བྱུང་ན་ཨ་ནི་བམ་མ་བྲིས། ད་བམ་མ་བྲིས་པའི་རྟགས་རེད། ད་བམ་དེ་བྲིས་ཡོད་མ་རེད། ད་ལྟ་ལ་ཕུག་བཏང་མ་རན་པ་རེད། ཡང་ལ་ཕུག་གཏིང་དུ་མི་འགྲོ་བར་ཁ་ལ་འདུག་བསྡད་དེ་གས་ན་ཨ་ནི་བམ་ཁོ་རང་མ་རེད། ཡང་ལ་ཕུག་བཏང་རན་མེད་བཏང་ཡ་ཅིག་ག་འདྲས་ཟེར་ན་ཐུག་པ་ལ་ལ་ཕུག་ཏོག་ཙམ་འདུག་བཏབ། ལ་ཕུག་ཞོག་ཨ་ནི་ཐུག་པ་ལ་བཏབ། ཨ་ནི་ཐུག་པ་དེ་འཐུང་བཅུག་ན་ཨ་ནི་ཐུ་རུ་མི་འགྲོ་བ་དེ་འདུག་ན། ཐུག་པ་ལ་ཕུག་ད་བཏབ་རྒྱུ་ཐུག་པ་དེ་དུག་ཏུ་བཏང་ནས་དུག་ཏུ་འགྲོ་གི་མི་འདུག་ན་ཨ་ནི་ད་ལ་ཕུག་བཏང་རན་པ་རེད། འོ་འདུག་གསུངས་པ་རེད། ལ་ཕུག་བཏང་དུས་སྐབས་ལ་ཟུག་གཟེར་ཆེ་རུ་འགྲོ་བའི་སོགས་འདི་འདྲ་བྱུང་ན་ད་ལ་ཕུག་འཕྲོད་ཡོད་མ་རེད། ད་ད་ལྟ་ལ་ཕུག་བཏང་རན་ཡོད་མ་རེད། ལབ་ཅོ་བྱེད་རན་ཡོད་མ་རེད། འོ་འདི་འདྲ་བྱས་ནས་ད་འོ་རེད། ཨ་ནི་ད་འདི་ཞུ་དུས་ལ་ཕུག་གི་ཁུ་བ་དེ་བཏང་དགོས་རེད་བ། དེ་འདྲ་བྱས་རེད་བ། ད་ཡིན་ན་ལ་ཕུག་ད་ལན་ཁུ་བ་བཙིར་སྐྱོག་ཞོར་ར་ཁུ་བ་བཙིར་སྐྱོག་འདི་ལ་གསང་སྨན་དེ་ཚོ་བཏབ། གསང་སྨན་དེ་ཚོ་བཏབ་ནས་ཨ་ནི་ཁ་གཅོད་རྒྱབ་བྱས་ནས་གཙང་མ་ཅིག་བྱས་བྱས་ནས་ཨ་ནི་དེ་བ་ཅིག་སྐྱབས་འགྲོ་སེམས་བསྐྱེད་ལ་སོགས་པ་དང་འདི་འདྲ་བྱེད་མཁན་ཡིན་ན་འདི་འདྲ་ཡང་ཆོ་ག་ཕྱག་ལེན་དེ་ཏོག་ཙམ་ཡོད་རེད། འདི་འདྲ་བྱེད་ཐུབ་ན་ཡག་ཤོས་བྱེད། མ་བྱུང་ན་ཨ་ནི་སྟེགས་ཡག་པོ་ཅིག་གཙང་མ་ཅིག་སྒང་ལ་ཁ་གཅོད་རྒྱབ། ཨ་ནི་བཞག་ཨ་ནི་འདི་ལ་གཡོག་ཤེས་བྱས་ནས་ཨ་ནི་འདུག་སེ་མར་བཞག་བཞག་དགོས་རེད། ཉི་མ་གཅིག་ཨ་ནི་སང་ཉིན་ནས་བཏང་དགོས་ར། འོ་འདི་འདྲ་བྱེད་དགོས་རེད། ལ་ཕུག་བཏང་སྟངས་འོ་འདི་འདྲ་བྱེད་དགོས་རེད། ཨ་ནི་ཞོགས་ཀས་ཇ་ཕོར་གང་གང་བཏང་ཐུབ་ན་ཨ་ནི་ཉི་མ་རེ་ལ་དྲག་ཏུ་དྲག་ཏུ་དྲག་ཏུ་འགྲོ་གི་རེད། ནས་ད་ང་ལ་འདི་རྐང་པམ་དེ་སྨན་བཅོས་ཡག་པོ་མང་པོ་བྱས་མ་མྱོང་། གཅིག་རང་གཅིག་ང་རང་རང་གིས་བྱས་མྱོང་ར། ད་གཅིག་རང་གཅིག་ར། ད་ཁོ་མི་སུ་ཡང་མེད་པ་སོ་སོ་མ་བྱེད་རང་བྱེད་ར། འདི་འདྲ་གཅིག་བྱས་མྱོང་ང་། འདི་དུས་ག་ལ་ཨ་ནི་ཁོ་ཨ་ནི་དང་པོ་ད་འདི་འདྲ་ན་གི་མི་འདུག་ག་རེ་ཟ། རྐང་པམ་དང་པོ་ད་ན་ཚ་ཡོད་མ་རེད། ཁོ་རང་དཔེ་ནད་པ་སྙིང་རྗེ་མཆོད་རྟེན་ལབ་གི་རེད། ཁོ་རང་ཨ་ནི་དམུ་ཆུ་ན་ཡོད་རེད། མིག་གཉིས་ཀ་ལོང་རེད། ཨ་ནི་རྐང་པམ་ན་རེད། ད་ན་ཚ་མང་པོ་ན་རེད། གཞུག་ལ་གྲོངས་དུས་ག་ལ་མིག་གཉིས་ཆ་ཡོད་མ་རེད། དམུ་ཆུ་ན་དུས་ག་ལ་དཔེ་གྲོད་ཁོག་ད་དཔེ་འདི་ནང་བཞིན་ག་རེ་ཟ་དེ། སྤུ་གུ་སྐྱེ་ཡ་ཡོད་པ་ནང་བཞིན་འདི་འདྲ་ཆེན་པོ་ཆགས་ཡོད་རེད། ཨ་ནི་འདི་ཆགས་དུས་ག་ལ་རྒྱ་གར་སྨན་ཁང་དེ་ཚོ་འགྲོ་བྱས་ནས་རྒྱ་གར་སྨན་ཁང་དེ་ཚོ་ད་ཡོད་མ་རེད་ཟེར་ནས་མར་ལོག་ནས་ད་ཤི་ཡ་ཐག་བཅད་ཕར་ལོག་བཞག་ར། ལོག་དུས་ག་ལ་ཨ་ནི་ད་ལྟ་ང་ཚོ་ཨེམ་ཆི་བསྟན་འཛིན་ཤེས་རབ་ལགས་ཤོད་ཁོ་རང་གིས་གསུང་གི་འདུག་ར། འདི་འདྲ་ལོག་ནས་ད་སུ་གཅིག་གི་རེ་བ་མེད་སླེབས་དུས་ཨ་ནི་མཐའ་མ་འདི་ཁོང་ཚོ་སླེབས་བྱས་ནས་ཁོང་གིས་ད་ཐབས་ཤེས་མི་འདུག་ད་ག་རེ་བྱེད་དགོས་རེད། ད་སྨན་བཏང་ན་དྲག་ཐུབ་ཡ་འདི་འདྲ་ཡོད་མ་རེད། རྒྱ་གར་སྨན་ཁང་ཚང་མ་ལོག་ཚར་བ། ད་ག་རེ་བྱེད་ཐུབ་ཨ་ནི་ཨེམ་ཆི་ལགས་ཀྱིས་ཕོ་སྲང་དགུ་ཡོད་རེད་བ། མདུན་གྱི་ཕོ་སྲང་དགུ་ཡོད་རེད། མདུན་གྱི་ཕོ་སྲང་དགུ་ལ་མེ་བརྒྱབ་ཡིན། མདུན་གྱི་ཕོ་སྲང་དགུ་ལ་མེ་བརྒྱབ་དུས་ག་ལ་གཅིག་ཆུ་བཤལ་ཆུ་གཅིག་དོན་བཤལ་དུས་ག་ལ་ཆུ་ཚང་མ་དཔེ་མར་འཇགས་ནས། ཨ་ནི་ཆུ་ནི་པགས་པ་ཅིག་དེ་འདི་འདྲ་འདུག་ཟེར། འདི་འདྲ་ད་ཆུ་དོན་འགྲོ་ར་དཔེ་འདི་འདྲ་འོ་འདི་འདྲ་ཆགས་ཟེར། ཨ་ནི་དམུ་ཆུ་དཔེ་དྲག་རེད། སིང་དྲག་འགྲོ་རེད། ཨ་ནི་འདིའི་གཞུག་དེ་ལ་ཨ་ནི་རྐང་པམ་ན་རེད། ཨ་ནི་མཐའ་མ་དེ་མིག་ན་རེད། ད་མཆོད་རྟེན་ལགས་རེད། ཁོ་རང་གཉིས་འོ་ཁོང་རྐང་པམ་ན་དུས་ག་ལ་ང་སྨན་བཅོས་བྱེད་མྱོང་ག་འདི་དུས་ག་ལ་ཨ་ནི་དང་པོ་སྐྱོན་མི་འདུག་ཟེར། ཨ་ནི་ན་འདུག་ཟེར། ད་ལངས་ཡ་མི་འདུག་ཟེར། ཨ་ནི་རྐང་པམ་མར་བབས་ཚར་ཡིན་ཟེར་ལབ་ནས། ཨ་ནི་རྐང་པ་ཚོ་ནག་ཐིག་དང་སྨུག་ཐིག་དང་འདི་འདྲ་འདུག་ར། ཨ་ནི་ཡར་ལངས་ཐུབ་ཀྱི་མི་འདུག་ར། ལངས་ན་ཡང་རྐང་པའི་མཐིལ་དེ་བཙུགས་ཐུབ་ཀྱི་མི་འདུག་ར། ཨ་ནི་འདི་འདྲ་ན་བསྡད་ཤག་ཨ་ནི་ངེད་ཀྱིས་ད་ལྟ་འདི་ལབ་ཅོ་གི་བྱས་འདི་སྨན་འདི་འདི་དུས་ག་ལ་ང་བྱང་ཐང་ན་རེད། འདི་ནི་མང་སྨན་མངགས། ཨ་ནི་འདུག་ཟེར་ནས་ངས་ལབ་ཅོ་བྱས། ལབ་ཅོ་བྱས་ནས་ད་དང་པོ་རྒྱུས་ཡོད་མ་རེད། ཐེངས་མ་དང་པོ་ཡིན་པ་སོང་ཙང་བྱེད་དུས་ག་ལ་དངོས་གནས་ཕན་ཐོགས་ཆེན་པོ་འདུག་ཕལ་ཆེར་ཉི་མ་ལྔ་ནང་ལ་ཁོ་ལངས་ཐུབ་སོང་ར། ཡིན་ན་ཡང་ད་ག་ཚོད་ད་དྲག་དྲག་འགྲོ་གི་རེད། ད་དྲག་འགྲོ་གི་རེད། ཡིན་ན་ཡང་བསླབ་བྱ་འདི་ད་ང་རང་ཞུ་ཞུ་རྒྱུས་མེད་པ་སོང་ཙང་ཨེམ་ཆི་ལགས་བསླབ་བྱ་ལེན་གི་ལེན་གི་བྱས་ཡིན་ར། ག་འདྲ་ག་འདྲ་ཟས་སྤྱོད་ག་འདྲ་བྱེད་དགོས་ཀྱི་ཡོད་མེད། སྨན་འདི་བཏང་སྟངས་འདི་གཟིགས་གི་ཅིག་བྱས་བྱས་འདུག་ད་བཟོ་བྱེད་ཀྱི་རེད་བ། འདི་བྱེད་དུས་ག་ལ་ཕལ་ཆེར་ཉི་མ་ལྔ་བདུན་འགོར་ཡོད་ན་མེད་ན་དེ་འདྲ་མ་གཏོགས་འགོར་མ་སོང་། ཨ་ནི་དཔེ་ལངས་ཐུབ་སོང་། ཁོ་རང་གཅིན་པ་བཏང་ག་འགྲོ་ཐུབ། ཁོ་རང་ཚོས་ཚང་མ་བྱས་སོང་། ག་ལེ་ག་ལེ་ནས་དྲག་སོང་ར། ད་སྐར་མ་ཧ་གོ་གི་རེད། འོ་འདི་འདྲ་བྱས་ནས་རེད། བྱས་ཙང་ང་སྔོན་མ་འོ་འདི་འདྲ་འདྲ་བོ་ཞིག་བྱོས་མྱོང་ར། འདིའི་བཟོ་འདྲ་འདི་འདྲ་ད་རྐང་པ་འགྲོ་ཚར་ཚེ་ཁ་ཤས་ཁ་ཤས་མཐོང་མྱོང་། འོ་འདི་འདྲ་འདྲ་བོ་ཅིག་རེད་ཤག་ར། འདི་རེད་ཤག་ད་ད་ལྟ་ངས་འདི་གོང་དུ་ལ་ཡ་ད་ག་ནང་བཞིན་རེད། དེ་ནས་ད་འདི་ལ་ཕུག་དང་ལ་ཕུག་དེ་ཨ་ནི་ད་ལན་ཡང་འདི་ངས་ད་ཐོས་པ་ཤོར་ཤག་ཁ་སང་ཚག་ཚིག་ཁྲིད་ར། ལ་ཕུག་དེ་དཀྲུགས་པའི་འཇུ་སླ་བ་འདི་འདྲ་དང་ཨ་ནི་འདི་འདྲ་གི་ཁྱད་པར་ཡོད་རེད། ལ་ཕུག་དེ་དཀྲུགས་ཐུབ་ན། ཨ་ནི་ངས་ན་ཁ་སང་སྒྲོལ་མ་ཚར་གཅིག་རིང་འདི་བྱས་ཟས་འདྲ་འདི་དཀྲུག་དཀྲུག་བཏང་ཟས་འདི་ཚོ་རེད། འདི་ནི་ད་གང་ཅི་དཀྲུག་དཀྲུག་ཏོག་ཙམ་བཏང་ལྦུ་བ་དེ་ཚོ་ཕར་ཏོག་ཙམ་གཡུག་ཐུབ་ན་ལ་ཕུག་ཁུ་བ་དེ་རྣོ་བ་བྱེད། ཨ་ནི་འཇུ་ལས་སླ་བྱེད། འདི་འདྲ་ཁྱད་པར་ཡོད་ས་རེད། འདི་འདྲ་ཡོད་རེད་ཟེར་གི་འདུག་ཨ་ནི་ད་ཡང་གལ་སྲིད་ཁ་ཤས་ལ་ཕུག་བཏང་ས་དེ་ཚོ་ཏོག་ཙམ་མེ་དྲོད་སྐྱོ་པོ་དང་ལ་ཕུག་ཁུ་བ་འཇུ་མ་ཐུབ་དང་འདི་འདྲ་ཡོད་པ་གི་ཞེད་སྣང་ཡོད་ན། ཨ་ནི་སེ་འབྲུ་ལྔ་པ་འདྲ་བོ་སེ་འབྲུ་དྭངས་གནས་འདྲ་བོ་སྔོན་ལ་ཕོ་བའི་སྨན་ཏོག་ཙམ་ཅིག་བཏང་ཐུབ་ན་ཨ་ནི་ཡག་པོ་ཡོད་ས་རེད། འདི་འདྲ་བཏང་ན་ཨ་ནི་ཕན་གི་རེད་ཟེར་གི་འདུག་སྔོན་ལ་ལ་ཕུག་མ་བཏང་གོང་ནས་འོ་འདི་འདྲ་བྱས་ན་ཡག་པོ་ཡོད་ས་རེད། གཅིག་འདི་འདྲ་རེད། ཨ་ནི་ད་འདི་གཅིག་བྱས། དེ་ནས་ལ་ཕུག་མ་བཏང་གོང་ལ་ལྷོད་ལྷོད་བྱེད་དགོས་པ་ཟེར། དལ་བོ་བྱེད་དགོས་པ་ཟེར་རེད། ཡར་འཐེན་མར་འཐེན་མར་དྲུད་འདྲ་མི་འདྲ་བྱས་སོང་། ལ་ཕུག་བཏང་ཟིན་པའི་རྗེས་ལ་ཨ་ནི་རྐང་པ་ལ་ཡར་འཐེན་དགོས། དང་པོ་དེ་འདུག་ད་དཔེ་སྐད་རྒྱབ་ཚ་བ་ས་ཚ་གི་ན་གི་ཡོད་རེད་བ། སྐད་རྒྱབ་ཨ་ནི་ག་ལེ་ག་ལེ་ཁོ་བྱང་འགྲོ་དུས་ག་ལེ་ཨ་ནི་ན་ཡ་དེ་ཉུང་དུ་ཉུང་དུ་ཨ་ནི་བརྐྱང་བསྐུམ་དེ་ཚོ་དལ་རུ་དལ་རུ་འདུག་སེ་འགྲོ་གི་ཡོད་རེད། རྐང་པ་དེ་ག་ལེ་ག་ལེ་མར་རིང་སྟབས་ཁ་ས་བརྐྱང་ཡ་དེ་ཡག་ཏུ་ཡག་ཏུ་འགྲོ་གི་ཡོད་རེད། ཨ་ནི། ལ་ཕུག་མ་བཏང་གོང་ལ་རྐང་པ་འཐེན་འདི་འདྲ་བྱས་ན་ཡང་ཞེ་དྲག་ཕན་སྐྱེད་ཟེར་ཡོད་མ་རེད་ཟེར་ནས་འདི་འདྲ་གསུང་གི་འདུག་འོ་འདི་འདྲ་ཟེར་གི་འདུག་ར། ད་ད་ལན་གོང་དུ་བཤད་པ་བཞིན་ལ་ཕུག་འདི་བཏང་ཡ་སྔ་མ་དྲགས་པ། ལ་ཕུག་བཏང་རན་མ་རན་གྱི་དུས་ཚོད་ཞིག་འདུག་ད་ལན་ལ་ཕུག་བཏང་རན་མ་རན་ལྟ་ཡ་གི་ད་ཚོད་ལྟ་བྱེད་ཡ་ཞིག་འདུག་འོ་འདི་བྱས་ན་འདི་བྱས་ལ་ཨ་ནི་ལ་ཕུག་བཏང་རན་ཡོད་ན་བཏང་། བཏང་རན་མེད་ན་ཨ་ནི་ཡང་ད་དུང་སྨན་བཏང་དགོས་ར། འོ་འདུག་སེ་རེད་ཤག་འོ་འདུག་སེ་ཨ་ནི་ད་ལ་ཕུག་དཀར་ཡོལ་ད་གཉིས་གསུམ་འདི་འདྲ་ཐེངས་མ་གཅིག་གཉིས་བཏང་ཚར་བའི་རྗེས་ལ་ཨ་ནི་སྨན་དེ་ཚོ་བཏང་ཡ། ད་བམ་སྨན་དེ་ཚོ་བཏང་ཡ་འགོ་བཙུགས་དགོས་པ་རེད་ར། བམ་དང་འདི་ཚོ་དཔེར་ན་ཨ་གར་35་དེ་དཔེ་ཡག་པོ་ཡོད་རེད་ཟེར་གི་འདུག་བམ་ལ་ཨ་གར་35་དེ་དཔེ་མི་སྲིད་ཡག་པོ་ཡོད་རེད། ལག་ཤོས་ཡག་ཤོས་གྲངས་ཅིག་ཨ་གར་35་རེད་ཟེར་གི་འདུག་ད་འདི་མ་ཡིན་པའི་གི་ད་སྟོད་ལ་ཡོད་ན་ཨ་གར་ཀོ་ཇི་13། སྟོད་ལ་ཡ་ཚང་ཡོང་གི་ཡོད་ན། འདི་མིན་པའི་ཨ་ནི་ཨ་ལང་གསེར་གསུམ་ད་ལྟ་ཨ་གར་35། ལུས་རྡུལ་18། གསེར་ཐང་18་ཡོད། ཨ་ནི་ད་ག་ནང་བཞིན་གི་ཝང་ཁུ་བ་ལ་སོགས་པ་དེ་ཚོ་བཏང་ན་འགྲིག་ཡོད་ས་རེད། ཨ་ནི་ཕོ་བ་དང་སྐེད་པ་ཡོད་ན་སོ་སོའི་ཕོ་བ་དང་སྐེད་པ་གང་ལ་འཚམ་པའི་སྨན་བཏང་གི་ར། འོ་དེ་འདྲ་བྱེད་ཡ་རེད་ཤག་ཨ་ནི་ད་ག་ནི་གོང་དུ་ལབ་པ་ནང་བཞིན་སྨད་ལ་མ་བབས་བར་དུ་བཟི་སྨན་གྱི་རིགས་རྩ་བ་ཉིད་བཏང་མ་ཆོག་རེད་ཤག་ར། བཟི་སྨན་གྱི་རིགས་བཏང་མ་ཆོག་རེད་ཤག་ཨ་ནི་སྨན་འདི་མར་བབས་ཚར་རྗེས་ལ་ཨ་ནི་ད་ལྟ་བཟི་སྨན་ཡོད་ཀྱོག་གི་ད་ལྟ་སེང་ལྡེང་25་རེད། བུ་ཁྱུང་15་རེད། ལུས་རྡུལ་18། དངུལ་ཆུ་18་སོགས་འདི་ཚོ་བཏང་ན་ཨ་ནི་འགྲིག་གི་ཡོད་རེད། ཆུ་ཡོད་ན་ཨ་ནི་སེ་འབྲུ་ལྕང་མ་ཆུ་ཕྲན་སོགས་པ་ཡང་ཆུ་གཅིག་གཉིས་ཀ་སོགས་པ་ག་རེ་བཏང་དགོས་ཡོད་ན་ར། འོ་འདུག་སེ་འདི་ཨེམ་ཆི་གི་སོ་སོ་གི་ཁ་ཐུག་བསམ་བཏང་གི་བཏང་གི་བཏང་དགོས་ཡ་ཅིག་འོ་དེ་འདྲ་ཅིག་རེད་ཤག་ནས་ཨ་ནི་རྐང་བམ་གྱི་མཐའ་མ་ད་མཐའ་མ་ནི་རྐང་བམ་གྱི་བྱེད་སྤྱོད་འདི། རྐང་བམ་འདི་ད་དྲག་ཚར་བའི་རྗེས་ལ་ཨ་ནི་ཆང་ཨ་རག་དང་ཇ་མངར་མོ་དང་འོ་འདི་ཚོ་དཔེ་རྐང་བམ་དྲག་ནས་དཔེ་ལོ་གཅིག་གི་རིང་སྤང་ཐུབ་ན་ཡག་པོ་ཟེར་རེད། ཁོ་ལོག་མ་རྒྱག་ཆེད་དུ། ད་ག་ནང་བཞིན་གྱི་ཨེམ་ཆི་ཁ་ཤས་ཡང་འདི་ནས་གསུངས་སོང་། ཨེམ་ཆི་ད་བགྲེས་པ་སྔ་མ་འདི་ནས་གསུངས་སོང་། རྐང་བམ་འདི་དྲག་ཚར་བའི་རྗེས་ལ་མུ་ཏིག་70་ད་རཏྣ་སེམས་དཔའི་འདྲ་བོ་འདི་འདྲས་ཨ་ནི་ད་ཅིག་ཐུན་འདྲ་བོ་ཚིག་པ་ཐེངས་ཟེར་གོ་རེད། གཅིག་གཉིས་ཁ་ཤས་ཤིག་ཅིག་བཏང་ཐུབ་ན་ན་ཚ་དེ་དཔེ་རྐང་བམ་འདི་ལོག་མ་རྒྱག་པ་ཕན་གྱི་རེད། འོ་འདི་འདྲས་ཀྱི་ད་འདུག་ཟེར་འདི་འདྲས་གསུང་གི་འདུག་དེ་སོང་ཙང་ད་མུ་ཏིག་70་འདྲ་བོ་འདི་ཚོ་བཏང་ཐུབ་ན། ཨ་ནི་ཡང་མཐའ་མ་འདི་ནད་ལོག་མ་རྒྱག་ཆེད་དུ་ཕན་གྱི་ཡོད་ས་རེད། ད་འདི་ནང་བཞིན་བྱས་ནས་ཡང་ད་ལོ་ན་རྒན་པ་རེད། ཨ་ནི་ཡང་ཅིག་ག་སོ་རེད། གྲང་རླུང་ཤས་ཆེ་བའི་མི་དེ་ཚོ་ཡིན་ན་ཆུ་ཚན་ལྡུག་ཡ་འདྲ་བོ། ཡང་སྨན་མར་བསྟེན་ཡ་འདྲ་བོ། འདི་འདྲ་ལ་ཡང་གང་ལ་གང་དགོས་ཨེམ་ཆི་གིས་བསམ་བཏང་གི་བཏང་གི་བྱེད་དགོས་ས་རེད། ཨ་ནི་ཡང་ན་སོ་གཞོན་པ་དང་ཁྲག་མཁྲིས་ཤས་ཆེ་བ་འདི་འདྲ་ལ་གཏར་ཁ་དང་དངུལ་ཆུ་རིལ་བུ་ལ་སོགས་པ་འདི་འདྲ་བཏང་དགོས་རེད་ཟེར་ན་འདི་ཚོ་གཞུང་གི་དགོངས་པ་རེད་ར། འདི་འདྲ་གསུངས་འདུག་ར། ད་འདི་བྱེད་སྤྱོད་འདྲ་བོ་ཞིག་རེད། ད་མཐའ་མ་རྐང་བམ་འདི་སྨན་བཅོས་བྱས་ཚར་བའི་རྗེས་ཀྱི་བྱེད་སྤྱོད་འདི་རེད། འོ་འདི་རེད་བྱས་ནས་ད་འདི་བར་དུ་ཨ་ནི་ངེད་ཀྱི་ད་ས་བཅད་བརྒྱད་དེ་ཐོག་ལ་མདོར་བསྡུས་ཅིག་ད་ང་རང་གི་ད་ཚང་མ་ད་འདི་ནང་དྲན་པ་གསོ་གི་མི་འདུག་ར། ཞེ་པོ་ཅིག་ཉམས་མྱོང་ཐོག་ནས་ཚང་མ་འདང་གི་ཡོད་མ། འདི་ནང་ནས་གང་ཤེས་པ་འདི་འདུག་སེ་ཞུས་ཡིན། འོ་འདི་བར་དུ་ཡིན། ཨ་ནི་ཐུགས་ཚང་མ་ཐུགས་རྗེ་ཆེ། ཐུགས་རྗེ་གནང་རྒན་ལགས། དེ་ནས་སྐར་མ་10་འདུག་ཨ་ནི་དྲི་བ་གསུམ་བྱུང་ན་འགྲིག་གི་འདུག་ད་འདི་ནི་དྲི་བ་གསུམ། ད་དྲི་བ་བཀོད་མཁན་མེད་དུས་ཙམ་པ་ཨ་ནི་དྲི་བ་ཅིག་བཀོད་ཤེས་ན་བསམ་སོང་། སྤྱིར་བཏང་ད་ལྟ་རྒན་ལགས་ཀྱིས་གསུང་བཤད་གནང་པ་ནང་བཞིན་ང་ཚོས་ལག་ལེན་མང་པོ་བསྟར་ཚར་ར། ད་རྐང་བམ་ནང་སྔོན་མ་ང་དེ་ལ་ཡ་སྨན་རམས་པ་བྱེད་པའི་སྐབས་དེ་ལ་ཡ་ད་ལྟ་བོད་དགོན་པ་ལ་རྐང་བམ་གྱི་ནད་པ་རྒྱ་གར་ཆོས་རེད། རྒན་ལགས་རྣམ་པ་ཕལ་ཆེར་མང་ཆེ་མཁྱེན་གྱི་ཡོད་རེད། དེ་ཞུ་མཁན་དེ་ཚོ་ར། དེ་འདུག་ཁོ་འདྲ་བོ་ཡིན་པ་ཡིན་ན་རྐང་བམ་སྟོད་ནས་མར་བབས་བྱས་བྱས་ནས་རྐང་པ་ལ་མར་སླེབས་ཚར་བ་དེ་འདྲ་རེད་ཤག་ཨ་ནི་ད་ལྟ་རྒན་ལགས་དེ་ལ་གསུངས་པའི་སྐབས་དེ་ལ་ཨེ་ལི་ཕེན་ཊི་ཡ་སིས་འདི་དང་འདི་མིན་ན་ཕི་ལེ་རི་ཡ་ལ་འགྲེལ་བཤད་སྐྱོན་གནང་སོང་། ཤ་ལ་པ་དེ་མིན་ན་དེ་མི་དེ་ཚོ་གིས་ག་རེ་ལབ་འདུག་ན་ཧ་ཏི་པའོ་ལ་ནི་ལབ་འདུག་ད་དེ་དངོས་གནས་ཁོ་རང་ཧ་ཏི་པའོ་རང་རེད་ཤག་དཔེ་མ་སྲིད་ཆེན་པོ་བྱས། ཨ་ནི་མདོག་ནག་པོ་བྱས། ཨ་ནི་དེ་འདྲའི་ཡིན་དུས་ཙམ་པ་ཕ་གི་ལ་སྐུ་ཞབས་ལགས་དེ་ཚོ་ང་ཚོ་ལ་བཏང་འདུག་ད་དེ་དུས་མང་པོ་ཞེ་པོ་ཅིག་བཅོས། ཨ་ནི་བཅོས་ཡག་དེ་རྐང་བམ་གྱི་ནད་པ་ཁོ་རང་ཞེ་པོ་ཅིག་ནམ་རྒྱུན་སླེབས་མེད་དུས་ཙམ་པ། ཨ་ནི་ཁོ་རང་གི་གནས་སྟངས་དང་ཚང་མ་མཐོང་དུས་ཙམ་པ་དངངས་སྐྲག་ཚ་པོ་ཞེ་པོ་ཅིག་ར། ཨ་ནི་ད་ང་ཚོའི་གི་ད་ལྟ་འདི་ནས་མར་རྒན་ལགས་གསུངས་པའི་གི་སྨན་དེ་ཚོ་དང་ང་ཚོ་མང་པོ་ལག་ལེན་བསྟར་ཡོད་རེད། ཀླུ་བདུད་18་དང་ཨ་གར་35་དང་ཨ་ནི་ཆོར་སེར་སྨན་དང་མང་པོ་ཞིག་སྤྲད་ཡོད་རེད། ད་དྲག་ཡ་ཅི་ཡང་མི་འདུག་ར། དེ་ཡིན་དུས་ཙམ་པ་དེ་འདྲས་ཀྱི་ད་གནས་སྟངས་འདྲ་བོ་དཔེ་མང་པོ་འདུག་དེ་ཚོ་ལ་ཡིན་པ་ཡིན་ན་ད་དངོས་གནས་ཁོ་རང་ང་ནི་བློ་བརྒྱ་ཆ་ནས་100་དྲག་གི་མི་འདུག་ལབ་ནས་ཞུ་ཡ་ཡིན་ར། ད་དེ་མིན་གྱི་གསར་བ་དེ་ཚོ་ཡིན་པ་ཡིན་ན་དཔེར་ན་ཆ་བཞག་ན་པུས་མོ་དང་དེ་བ་ལ་མར་བབས་བསྡད་ཀྱོག་ཨ་ནི་དེ་ཚོའི་སྐབས་དེ་ལ་ཡ་ད་སྟོད་ལ་ཡ་རྒྱང་ཡོང་གི་འདུག་ལབ་འདུག་ཨ། ད་ལྟ་རྒན་ལགས་གསུངས་པ་ནང་བཞིན་ཁྲག་རླུང་སྟོད་འཚངས་དེ་མར་སྨད་ལ་བབས་པ་རེད་ལབ་ནས་གཞུང་ནང་གསུངས་པ་ནང་བཞིན་རྒན་ལགས་གསུངས་པ་ནང་བཞིན་དེ་དངོས་གནས་རེད་ཤག་ར། གཅིག་ང་ཚོས་ཀྱི་ཀོ་ཆས་བཅུ་གསུམ་སྤྲད་ལ་སོགས་པ་དང་ཡང་སྐབས་གཅིག་ལ་ཡ་མར་ལྟར་བྱས་བྱས་ནས་ར། ལྟར་ལ་དགོན་དང་དེ་ཟངས་བུམ་བརྒྱབ་བྱས་བྱས་ནས་སྟོད་དེ་ཚོ་སྨུག་པོ་ཆགས་འདུག་ཨ་ནི་དེ་འདྲས་ཡིན་དུས་ཙམ་པ་མར་ཟངས་བུམ་བརྒྱབ་ཏིས་མར་བཙགས། འོ་དེ་འདྲས་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་ཨ་ནི་མར་པབ་ཡག་གི་སྨན་དེ་ཚོ་མར་སྤྲད་ཀྱི་སྤྲད་ཀྱི་སྤྲད་ཀྱི་བྱེད་དུས་ཙམ་པ་པུས་མོའི་གི་ན་ཟུག་དེ་ཚོ་ཡང་མར་དྲག་ཨ་ནི་སྐྲངས་པ་དེ་ཡང་མར་གཤམ་ལ་མར་བབས་མཁན་འདྲ་བོ་ཅིག་བྱས། ཨ་ནི་གང་འཚམ་ནས་ད་ལྟ་མཐེ་བོ་དང་འདིའི་བར་དེ་ལ་ཡང་མར་མེ་ཅིག་བརྒྱབ་པ་ཡིན་པ་ཡིན་ན་ཨ་ནི་འདི་གི་མར་དངོས་གནས་དྲང་གནས་ཀྱི་འཇོམས་ཀྱི་འདུག་ར། དེ་ནས་གཉིས་པ་དེ་ལ་ད་ལྟ་རྒན་ལགས་ཀྱིས་ངོས་འཛིན་གནང་པའི་སྐབས་དེ་ལ་ཡང་སོ་སོ་གི་དྲི་ཆུ་དེ་ཨ་ནི་རྐང་པའི་གི་སྒང་ལ་ཡང་མར་ཤོད་བྱས་ནས་དམར་ཁྲ་ནག་ཁྲ་ཆགས་ཀྱི་ཡོད་ན་རྐང་པའམ་རེད་ལབ་གསུངས་སོང་། དེ་ཡང་ད་ང་ཚོ་རྒན་ལགས་རྩ་ནས་མང་པོ་ཅིག་ནམ་རྒྱུན་ནས་འཛིན་གྲྭ་ཁྲིད་ཡོད་རེད། ད་ག་ནང་བཞིན་གཏམ་བཤད་དེ་བ་ལ་ཡང་ང་ཚོ་མང་པོ་མཉམ་ཞུགས་བྱས་ཡོད་དུས་ཙམ་པ་ཨ་ནི་རྒན་ལགས་གསུང་དེ་ང་ཚོས་ཀྱི་ལག་ལེན་སྒང་ལ་མང་པོ་བསྟར་ཡོང་དུས་ཙམ་པ་ཨ་ནི་དངོས་གནས་ད་ལྟ་དེ་རྙིང་པ་དེ་ན་ཆགས་ཀྱི་མི་འདུག་དེ་ག་ལ་རྐང་པའམ་ཆགས་ཚར་བྱས་བྱས་ནས་ཚོན་མདོག་ཁོ་རང་ནག་པོ་གྱུར་ཚར་དུས་ཙམ་དེ་ལ་དྲི་ཆུ་མཆོད་པ་ཡིན་ན་དཀར་ཁྲ་མར་ཁྲ་ཆགས་ཡ་མི་འདུག་གང་ཡིན་ཟེར་དུས་ཙམ་པ་རྐང་པ་ཁོ་རང་ནག་པོ་ངོས་ལ་འགྱུར་འགྲོ་འདུག་ག་ལེ་ནས། ད་གསར་པ་དེ་ཚོ་ཡིན་པ་ཡིན་ན་ཨ་ནི་པུས་མོ་ནས་མར་བབས། ཨ་ནི་དེ་ནས་ད་ལྟ་ང་ཚོའི་རྐང་པའི་ངར་གདོང་དང་པུས་མོ་དེ་རྐང་པའི་རྐང་མགོ་དང་པུས་མོའི་བར་གྱི་དེ་ནས་ཡང་སྐྲངས་པ་ཆེན་པོ་འདུག་བ། ད་དེ་ཚོ་མར་བབས་ཀྱི་བབས་ཀྱི་བྱས་ནས་མར་སྨད་བབས་དུས་ཙམ་པ་ཨ་ནི་རྐང་པ་རྐང་མགོ་དེ་ཆེན་པོ་ཆགས་དུས་ཨ་ནི་དེའི་སྐབས་དེ་ལ་ཡ་ད་ལྟ་དྲི་ཆུ་སོ་སོའི་དྲི་ཆུ་དེ་བླུགས་པ་སོང་ན་སྐར་མ་10་ནང་ལོགས་ལ་ཡ་ཨ་ནི་མདོག་དེ་འགྱུར་བྱས་ནས་ཕ་གི་ལ་ཡ་རྩ་དེ་ཚོ་ཡར་ལངས་མཁན་འདྲ་བོ་བྱས། རྩ་དེ་ཚོ་དམར་ཁྲ་ནག་ཁྲ་ཆགས་བསྡད་མཁན་བྱས། ད་དམར་ཁྲ་ནག་ཁྲ་རེད་དུས་ཧ་ཅང་གི་དཔེ་ཁོ་རང་མངོན་ཐུབ་ཡ་དེ་འདྲ་ད་མི་འདུག་ར། ཡིན་ན་ཡང་ནམ་རྒྱུན་གྱི་མདོག་དེ་ལས་འགྱུར་བྱས་ནས་འོ་དེ་འདྲས་དེ་ཆགས་ཀྱི་འདུག་ར། དེ་ཡིན་དུས་ཙམ་པ་དེ་ཚོ་ལ་ཡིན་ན་ཨ་ནི་བཅོས་ཐབས་འདུག་ཞུ་ཡ་ཡིན་ར། དེ་མིན་གྱི་ད་མར་དཔེ་ཁོ་རང་བབས་བྱས་ནས་ད་ལྟ་ཨེ་ལི་ཕེན་ཊི་ཡ་སི་སིས་ཧ་ཏི་པའོ་དངོས་རེད་ཁོ་རང་ཆགས་དུས་ཙམ་པ་ཨ་ནི་བཅོས་ཁག་པོ་ཅིག་དང་ང་ཚོ་སྨན་པ་ལ་ཡིན་ན་ཡང་དངངས་སྐྲག་སྐྱེ་ཞིག་ད་ག་དུས་དྲག་གི་རེད་ག་དུས་རེད། ནད་པ་ཁོ་རང་ཡང་ད་དེ་ཡུན་རིང་པོ་ཅིག་བསྡད་བསྡད་དུས་ཙམ་པ་དངངས་སྐྲག་འདུག་ཨ། འོ་དེ་འདྲའི་འདྲ་བོ་ཅིག་ཉམས་མྱོང་ཡིན་ནའི་དེ་འདྲ་ཅིག་ཞུ་ཡ་ཡིན། ཡང་ཨེམ་ཆི་གཞན་པ་དེ་ཚོ་ལ་གལ་སྲིད་དེ་ལ་དྲི་བ་བཀོད་མཁན་མེད་པ་ཡིན་ན་ཨེམ་ཆི་གཞན་པ་དེ་ཚོ་ལ་ཡང་དེ་འདྲའི་ཡང་ཉམས་མྱོང་དང་ཡང་བཅོས་པའི་གི་དེ་འདྲའི་ཡོད་པ་ཡིན་ན་ཨ་ནི་མར་གསུང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། འཆི་མེད་ད་ལྟ་གསུང་ཡ་དེ་འཆི་མེད་རང་གི་ཉམས་མྱོང་གི་ཐོག་ནས་ཨ་ནི་གསུངས་འདུག་ར། འདི་རེད་བ། ཨ་ནི་ངེད་ཀྱི་ད་ལྟ་སེམས་དང་ཧ་ཏི་པའོ་ལ་ཞིག་འདུག་ཨ། ད་ལྟ་ཨེ་ལི་ཕེན་ཊི་སི་སི་འདི་དེ་ང་ཚོ་ད་ལྟ་རྐང་པའམ་ད་ནི་ངེད་ཀྱི་ཡོངས་གྲགས་ད་ལྟ་མཐོང་བསྡད་ད་ཡང་ད་ཡོད་རྒྱུ་ཞིག་འདུག་འདི་འདྲས་རང་དེ་རེད་མི་འདུག་ར། ད་ཁོ་ཚོ་གི་བརྩིས་ན་རིགས་གཅིག་རེད་ལབ་དགོས་ར། ཡིན་ན་ང་ཚོ་གི་ད་ལྟ་འདི་རྐང་པའམ་ལབ་ཡ་འདི་ད་ལྟ་འདི་གླང་ཆེན་རྐང་པ་བཟོ་འདྲ་ཞིག་ཨེ་ལི་ཕེན་ཊི་སི་སི་འདི་ང་ཚོ་རྐང་པ་སྨན་བཅོས་བྱས་ལབ་བཅོས་བྱས་འདི་མ་རེད་མ་རེད་ཤག་ར། ཁོ་རྟགས་དང་ཞིག་ཁོ་ཧ་ཏི་པའོ་འདི་ཞེད་སྣང་དཔེ་ཚ་བོ་འདུག་ཁོ་ཤུགས་དྲག་འདི་འདྲ་འདི་རེད་ས་མ་རེད་བསམ་གི་འདུག་ངས། ད་ང་རང་ཚོ་ཕི་ལ་རི་སི་འདི་ཏོག་ཙམ་ཡང་འདི་ཚ་འདུག་བ། ཏོག་ཙམ་འདི་རིགས་ཆེན་པོ་རང་མེད་པ་ཏོག་ཙམ་ཡང་འདི་འདྲ་གི་ཁྱད་པར་མོ་ཡིན་ན་ཡང་ཁོ་ཚོ་གི་བརྩི་སྟངས་འདི་ཁོ་ཚོ་གི་རིགས་རེད་ལབ་དགོས་རེད། ད་ལྟ་ཨེ་ལི་ཕེན་ཊི་སི་སི་འདི་འདི་རེད་འདུག་བ། ལིམ་ཕ་ཊིག་ག་རེ་ཟ། ལིམ་ཕ་ཊིག་ཕི་ལ་རི་སི་སི་ལབ་འདུག་ལིམ་ཕ་ཊིག་ནང་ལ་ཕ་ན་པེ་ར་སའིཊ་འདི་སླེབས་ནས་ཨ་ནི་ཁོ་ཚོ་གི་ད་ཀེ་པི་ལ་རིས་དེ་ཚོའི་ནང་ལ་ཆུ་དང་ཁྲག་དང་སྣ་ཚོགས་མང་པོ་འགྲོ་དགོས་ར། འདི་འགྲོ་སའི་གི་ལམ་ཀ་འདི་བྷི་ལོག་ཅིག་ད་ནི་ད་ལྟ་དོ་ར་ལ་གསུང་ཡག་གི་རྒྱུ་ལམ་བུ་ག་འགག་པའི་ཁ་ནད་བརྒྱད་ལ་ཟེར་ཞིག་འདུག་འོང་འདི་ཟས་དང་སྤྱོད་ལམ་མི་མཐུན་བསྟེན་པ་ཡིས། རྒྱུ་ལམ་བུ་ག་འགག་པའི་ནད་བརྒྱད་ལས། མང་བྱུང་འགག་དང་ཞིང་འགྲོ་འཁྲུགས་པ་ཅིག་ཟེར་ཞིག་ད་མང་བྱུང་འགག་དང་ཟེར་འགག་དེ་ཡོད་ར། ཨ་ནི་ཁོ་སྐྲངས་ཡོང་གི་ར། རླུང་ཁྲག་ཆུ་སེར་དུ་ཏག་ཏག་རྒྱུག་ས་གི་ལམ་ཀ་མ་རྙེད་སོང་ཙང་འགག་ནས་ནི་སྐྲངས་ཡོང་ག་རེ་བྱེད་ཀྱི་ཡོད་ན་ད་ཁོ་ཚུལ་བཞིན་དུ་མ་གྱུར། དམུ་ཆུ་ཡིན་ན་ད་ན་ཡིན་ར། དམུ་ཆུ་ཁོ་ཏག་ཏག་འགྲོ་ཤེས་ན་ལམ་ཀ་ཡོད་ན་ནི་ཡོད། ང་ཚོ་ཆུ་འདྲ་བོ་ཡུ་ར་ཡིན་ན་ཡུ་ར་དེ་ལ་ཆུ་ཏག་ཏག་འགྲོ་ཤེས་ཡོད་ན་ལམ་ཀ་དེ་འགག་མཁན་མེད་ན་ཏག་ཏག་ཁོ་རང་འགྲོ་ཤེས་ཀྱི་ར། ད་ཁོ་ལམ་ཀ་དེ་འགག་མཁན་བྱུང་ན་ནི་ཆུ་འགག་བྱས་ནས་ཆུ་མར་ལུད་ཡོང་གི་ར། འདི་ནང་བཞིན་དམུ་ཆུ་ཡིན་ན་རེད། ད་ལྟ་འདི་འདྲ་བོ་མེད་འགྲོ་བསམ་གི། འདི་མ་གཏོགས་ང་ཚོས་འདི་ལ་ཏག་ཏག་བྱ་ཡ་ད་ཁག་པོ་ཡིན་ས་རེད། ཡིན་ན་ཡང་ཁོ་ཚོས་གི་གཅིག་པ་རེད་ཟེར་གི་ཡོད་རེད། གཅིག་པ་ཟེར་ན་རིགས་འདི་གཅིག་རེད་ཟེར་གི་ཡོད་རེད་ཟེར། འོ་འདི་ལ་ཡིན་ན་ནད་འདི་ལིམ་ཕ་ཊིག་རེད་དོ། ལིམ་ཕ་ཊིག་རྨེན་བུ་གི་འདི་རེད་དོ། འདིའི་ནང་གི་ཨ་ནི་པེ་ར་སའིཊ་འདི་གི་ཨ་ནི་ཁོ་ཚོ་གི་བུ་ག་དེ་བྷི་ལོག་ཀེ་ཇི་བྱེད་ཀྱི་འདུག་ཨ། འདི་གི་ཆུ་ཚང་མ་སྐྲངས་ཀྱི་ཡོད་ན་ག་འདི་བྱེད་ཀྱི་འདུག་བྱས་ཙང་ཆེན་པོ་ཆགས་སོང་ན་ང་ཚོ་སྨན་བཅོས་བྱེད་ཟེར་དེ་ད་ནི་ཁྱོད་ལབ་པ་ནང་བཞིན་དངོས་གནས་རེད། སྨན་ཁང་ཐོག་འདི་རེད་རེད་བ། དེ་འདྲ་ཡིན་གྱི་རེད། ཨ་ནི་གཅིག་གཅིན་པ་བཏང་ནས་སྨུག་སྤྲིན་ནག་ཐིག་ཆགས་ཀྱི་རེད་མ་རེད་ཟེར་དུས་ཚོད་ད་ཡུལ་དུས་རང་བཞིན་ན་ཚོད་ནད་ཀ་མང་པོ་ལ་བྱེད་དགོས་རེད། ད་འདི་ཏག་ཏག་མང་པོ་འདུག་ཨ། འདི་མེད་ན་འདི། འདི་མེད་ན་འདི། ཨ་ནི་ཚང་མ་ཡོང་གི་ཡོད་ན་ཏག་ཏག་རེད་བ། ད་ཁ་ཤས་ལ་ཡོང་གི་རེད། ཁ་ཤས་ལ་ཡོང་གི་མ་རེད། ཡོང་གི་རེད། ནད་རྟགས་དེ་ཚོ་ར་རྟགས་གསལ་དེ་ཚོ། ད་དྲི་བ་མེད་ས་རེད་ར། ཨ་ནི་ང་སྡོམ་ཅིག་བརྒྱབ་ནས་ཨ་ནི་ང་ཚོ་གྲུབ་པ་བྱེད་ར། ད་དེ་ན་རྒན་ལགས་ཀྱིས་དེ་ན་བམ་གྱི་སྐོར་ལ་ཡ་འགྲེལ་བཤད་དངོས་གནས་དྲང་གནས་ཀྱི་དཔེ་གསལ་པོ། དངོས་གནས་ང་དེ་འདྲ་ང་རང་ཡིན་པ་འགྲོ་ཡིན་ན་ཡ་དེ་རིང་དཔེ་མང་པོ་ཅིག་སྦྱང་ཡ་བྱུང་སོང་ར་བ། འདི་དངོས་གནས་ཏན་ཏན་རེད་ཤག་བམ་དངོས་གནས་དྲང་གནས་ཡིན་པ་འགྲོ་ཡིན་ན་འདི་ལ་སྣུམ་བྱུགས་པ་འགྲོ་ཡིན་ན་འཐོར་གི་རེད་གསུང་ཡ་ཤོད་ར་བ། ད་འདི་ང་རང་སྣུམ་གྱི་ལས་ཀ་བྱེད་ཀྱི་ཡོད་པ་སོང་ཙང་ང་ ང་མགོ་ཚོས་ཡོད་མ་རེད། ད་དཀོན་མཆོག་གསུམ་པགས་པ་འདི་ནི་དཔེ་དཀོན་མཆོག་གསུམ་དཔེ་འདི་འདུག་གྱོང་པོ་འདྲ་བོ་ཞུ་ཡི་སོ། སྣུམ་བྱུགས་རེད། འདི་སྒང་ལ་ཡ་སྣུམ་བྱུགས་ཤིང་རྗེས་ལ་འདི་སྒང་ལ་ཡ་ཆུ་སེར་ཐོན་ཡོང་ཤག་ཆུ་སེར་ནང་ཆུ་འཛག་ཡོང་གི་འདུག་ཡ་སྒང་ལ་མ། ད་འདི་ཏན་ཏན་རང་ང་ཚོ་འདི་ཚོ་ན་ཚ་ངོས་འཛིན་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། ན་ཚ་འཁྲུ་སོ་དཔེ་མང་པོ་ཡོད་རེད། དཔེར་ན་འདྲ་བོ་ཆ་བཞག་ན་རྐང་པ་སྐྲངས་པ་ཐམས་ཅད་ངེད་ཀྱི་འབམ་ཡིན་པ་ཅིག་ངས་ངོས་འཛིན་གནང་ཡ་མི་འདུག་ད། གཅིག་ཁ་ཤས་མི་མཁལ་མ་སྐྱོ་བོ་ཡོད་པ་འདྲ་བོ་ན་ཡ་དངོས་གནས་རྐང་པ་སྐྲངས་ཡོང་གི་འདུག་གདོང་པ་སྐྲངས་ཡོང་བྱས་སྟོད་ཡང་རྒྱང་ཡོང་བྱས་ད་དེ་འདྲའི་མང་པོ་ཅིག་ཡོད་རེད། རྟགས་འདྲ་བོ་འདྲ་བོ་འདྲ་བོ་ཡོད་རེད། རྟགས་ལ་གཅིག་པོ་ལྟ་ཡ་མ་པ་བྱས་རོགས། སྐབས་མཚམས་ད་ན་ཚ་ག་རེ་དཔེར་ན་དེ་འདྲ་མཆིན་པ་གི་ཀེན་སར་ཡོད་མཁན་དེ་ཚོ་འདྲ་བོ་ཆ་བཞག་པ་འདྲ་ན་ད་ང་ཚོ་དམུ་ཆུ་གི་ནད་ལབ་ན་རེད། གང་ལྟར་རྐང་སྐྲངས་མཁན་དེ་ཚོ་ཡང་རྐང་པ་དེ་འདྲའི་རང་ཕར་སྐྲངས་ཡོང་གི་འདུག་རེད་བ། ད་ན་ཚ་ངོས་འཛིན་བྱེད་ང་རྩ་ལས་ན་ཚ་དེ་འདྲའི་ཁ་ཤས་ཤིག་ང་དེ་འདྲ་ཐུག་མྱོང་རེད་བ། དེ་ཚོ་ནང་དེ་ལ་ཡ་ངས་བྱས་ན་འདི་དང་པོ་དེ་ལ་ཡ་སྤང་ཡ་དེ་འདྲ་རྒན་ལགས་ཀྱིས་དེ་གསུངས་གནང་འདུག་ཚྭ་ཅིག་ཡོད་རེད་བ། ཚྭ་དེ་དངོས་གནས་དྲང་གནས་ཀྱི་ང་ཚོ་ཁོང་ཚོ་ལ་ཡ་རྦད་དེ་ཁོ་རང་སྤང་དགོས་འདུག་གཉིས་པ་དེ་ལ་ཡ་ཟས་ཀྱི་བཅུད་ཡོད་དེ་ཡོད་དེ་བཅུད་ཆེན་པོ་ཡོད་ཀྱི་དེ། དེ་པྲོ་ཊིན་ཤུགས་ཆེན་པོ་ཡོད་ཡོད་དང་ཨ་ནི་ཁ་ལག་འཇུ་དཀའ་བའི་རིགས་དེ་ཚོ་དང་དེ་རྩ་བ་ཉིད་ནས་ཁོང་ཚོ་ཟ་བཅུག་ཡ་མི་འདུག་ད་དེ་ཚོ་རང་ལ་ད་ང་རང་གི་རྒན་ལགས་ད་ཆོས་སྒྲོལ་ལ་ཡིན་ད་རྒན་ལགས་དེ་ད་ཉམས་མྱོང་གི་ད་ང་ཚོ་ཚང་མ་ཉམས་མྱོང་སྐད་ཆ་བཤད་ཀྱི་ཡོད་རེད་བ། ངེད་ཀྱི་དེ་འདྲ་སྨན་དེ་དེ་འདྲའི་འདྲ་བོ་ཞིག་བཏང་གི་ཡོད། སྤྱིར་བཏང་ངས་དེ་ཚོ་དང་དེ་འདྲའི་སླེབས་ཀྱི་འོ་སོ། སྨན་དེ་དྲོད་ཆེ་བ་ན་ཏོག་ཙམ་ཅིག་དྲོད་དེ་མ་བཏང་ན་འགྲིག་གི་མི་འདུག་རེད་བ། ཡིན་ན་དྲོད་དེ་སྙོམས་པོ་ཡོད་པ་འདྲ་བོ་ཞིག་ལ་ཞོགས་ཀས་སེ་འབྲུ་ཀུན་ལྡན་འདྲ་བོ་ཞིག་བཏང་གི་ཡོད་རེད་བ། ཨ་ནི་དགོང་དག་འདྲ་བོ་ཆ་བཞག་ན་ཏ་ལི་16་འདྲ་བོ་ཞིག་བཏང་གི་ཡོད། དེ་ཚོ་དང་དེ་ལ། ཨ་ནི་བྱེ་བྲག་སྨན་མང་པོ་མ་བཏང་ནས་ཨ་ལ་ཚོད་ལྟ་བྱས་བཞག་གི་ཡོད། འགོ་དང་པོ་དེ་ལ་ཉི་མ་10་ཙམ་རིང་ཚོད་ལྟ་བྱས་ནས་བཏང་བཞག་གི་ཡོད། འདིའི་རྗེས་ལ་ཡ་ཨོ་ད་སོ་སོ་གི་གདེང་དེ་སླེབས་པ་ན་ཨ་ནི་འདིའི་སྒང་ལ་ང་ཚོ་ད་ལྟ་ཁྱུང་ལྔ་ཅིག་ད་ལྟ་ང་ཚོ་ད་སྔས་མ་ནས་ད་བཟོ་སྲོལ་ཞིག་ཡོད་རེད། ཁྱུང་ལྔ་སྤྱིར་བཏང་གི་སྦྱོར་སྡེ་ལྔ་ཡོད་པ་ག་ལ་ཡང་ཡང་འདིའི་སྒང་ལ་ཡ་ཁ་ཚར་ཁ་ཤས་ཤིག་བསྣན་བཞག་ཡོད་དེ་འདྲས། གཟི་དེ་ཆུང་ཆུང་ཡོད་དེ་ཡོད་ཟེར་ཡོད་ཞིག་ད་ལྟ་ལྕགས་པོ་རི་ད་ཡོད་རེད། འོ་འདི་ཚོ་དྲངས་ཏེ་བཏང་བ་འདྲ་བོ་ཡིན་ན། དེ་འདྲ་གཅིག་པོ་ཞིག་མ་བཏང་བྱས་སྨན་བཟང་ག་ཞེ་དྲག་མང་པོ་མ་བཏང་ན་ཡག་གི་འདུག་དེ་ལས། སྨན་བཏང་བ་ར་ཨ་ནི་དཔེ་དེ་གི་ཟ་ར་བི་རི་ཆགས་འགྲོ་གི་འདུག་དཔེ་དཀའ་ལས་ཁག་པོ་ཆགས་ཀྱི་འདུག་འོ་ད་འདི་སོང་ཙང་། ཀུན་ལྡན་དང་ཏ་ལི་16་དེ་ཚོ་གཉིས་ཀྱིས་ང་ཚོ་སྤྱིར་བཏང་གི་གྲུམ་བུ་གི་ཐོག་ནས་སྐྲངས་པ་འདྲ་བོ་ཡིན་ན་འདྲ། འོ་ད་ང་ཚོ་འདི་དཔེར་ན་ཏ་ལི་16་དེ་ཚོ་ནང་ལོགས་སྨན་གྱི་སྦྱོར་སྡེ་ག་རེ་འདུག་འདི་ནང་ལོགས་ལ་དགོངས་པ་ཡག་པོ་བཞེས་གནང་དགོས་རེད། སྦྱོར་སྡེ་ནང་ལོགས་ལ་བཞེས་ཟེར་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ཀུན་ལྡན་ནང་ལོགས་ལ་ག་རེ་འདུག་སྨན་གྱི་སྦྱོར་སྡེ་ལ་གཟིགས་གནང་བྱས་ན་ཚ་འདི་ག་རེ་ཡིན་པ་ངོས་འཛིན་གནང་བྱས་བྱས་ན་ཨ་ནི་གསོ་སྨན་གནང་དགོས་དེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ར། ད་འདི་ངས་ཀྱི་ཞོར་འཕྲོས་ཞུ་ཡིན། དགོངས་དག་དུས་ཚོད་ཟིན་སོང་། ཨ་ནི་རྒན་ལགས་ལ་བཀའ་དྲིན་ཆེ། ཤིན་ཏུ་ནས་བཀའ་དྲིན་ཆེ། ཨ་ནི་ཁོང་ཚོ་ཚང་མ་ལ་ཡ་དངོས་གནས་དྲང་གནས་ཀྱི་གསལ་པོ་དཔེ་མི་སྲིད་པའི་ལ་ཕུག་གི་ལག་ལེན་དེ་ཚོ་ང་དཔེ་མི་སྲིད་གསལ་པོ་བྱུང་སོང་། ཐུགས་རྗེ་ཆེ་གནང་། མ་འོངས་པ་ལ་ད་ག་རང་ཞུ་ཡ་ཡིན། བཀའ་དྲིན་ཆེ་རྒན་ལགས། ཐུགས་རྗེ་ཆེ།